From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་8་དང་རེས་གཟའ་ཉི་མ། སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་25་ཉིན་གྱི་ཞོགས་པའི་ཆུ་ཚོད་8་པའི་གསར་འགྱུར་རླུང་འཕྲིན་ལས་རིམ་དེ་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། རང་གི་སྲོག་གི་དོན་དག་ད་ང་ཚོས་གོམ་པ་སྤོ་བ་དེ་ནས་ད་ཨ་མི་རི་ཀ་གི་ཁྲིམས་དེ་ལ་འགྱུར་བ་གཏོང་ཐུབ་རྒྱུ་གི་ནུས་པ་ཞིག་བསྟན་ཐུབ་པ་བཟོ་དགོས་ཟེར་ནས་དེ་ནས་ཁོ་ཚོས་ནང་ཨ་མི་རི་ཀ་གི་རྒྱལ་སར་འདུས་བསྡད་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྩིས་ལོ་2018-19་ལོའི་གཏོང་ལེན་ཁྲིམས་ཡིག་སྤྱི་མོས་ཀྱིས་གཏན་འབེབས་གནང་རྗེས། གྲོས་ཚོགས་མཇུག་སྒྲིལ་གནང་སོང་། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་འཛམ་གླིང་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ད་ལྟ་ཐོག་མར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། སྔ་དྲོ་བདེ་ལེགས། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཡོངས། ད་ལྟ་བོད་ལ་རེས་གཟའ་ཉི་མའི་སྔ་དྲོ་འཁེལ་བའི་འདིའི་སྐབས་ཀྱི་འཛམ་གླིང་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དང་དེ་བཞིན་གྱི་ཨ་མི་རི་ཀའི་གྲོང་ཁྱེར་གཞན་མང་པོར་གཟའ་སྤེན་པར་རྔམ་སྟོན་ཁྲོམ་སྐོར་བ་སྟོང་ཚོ་མང་པོའི་འདུ་འཛོམས་དང་བཅས་ཨ་མི་རི་ཀའི་ནང་དུ་སྤྱི་དམངས་ཀྱི་ཁྲོད་དུ་མེ་མདའ་ཉོ་ཆོག་པ་དང་ཉར་ཆོག་པའི་ཁྲིམས་ལ་བསྒྱུར་བཅོས་དང་དམ་དྲག་ཆེ་ལ་གཏོང་དགོས་པའི་དགོས་འདུན་བྱུང་ཡོད་པ་རེད། རྔམ་སྟོན་ཁྲོམ་སྐོར་དེ་སློབ་ཕྲུག་གིས་སྣེ་ཁྲིད་པ་ཞིག་དང་སློབ་ཕྲུག་དང་ཕ་མ་ལ་སོགས་སྟོང་ཚོ་མང་པོས་མཉམ་ཞུགས་བྱས་པ་ཞིག་བྱུང་ཡོད་པ་དང་། སློབ་ཕྲུག་གི་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེ་བ་འདི་ནི་ཉེ་དུས་ཕྱི་ཟླ་2་པའི་ཕྱི་ཚེས་14་ཉིན་ཨ་རིའི་མངའ་སྡེ་ཕློ་རི་ཌ་རུ་སློབ་གྲྭ་Marjory Stoneman Douglas High ཞེས་པ་རུ་ན་གཞོན་གཅིག་གིས་མེ་མདའི་མེ་མཚོན་འཕངས་པའི་འོག་ཏུ་དགེ་ལས་སློབ་ཕྲུག་17་སྡེབ་གསོད་བྱུང་བའི་རྗེས་སུ། ཨ་རིའི་ནང་དུ་དེའི་སྔོན་ནས་མེ་མཚོན་གྱི་ཆག་སྒོ་ཚབས་ཆེན་བྱུང་བའི་ཐད་བློ་འཚབ་ཡོད་པ་དེ་ཚོ་དེ་བས་ཆེ་རུ་ཕྱིན་ཏེ། དེ་ཉིན་དེ་ནས་གསོན་པོར་ཐར་བའི་སློབ་ཕྲུག་ཚོས་གཞི་རྒྱ་ཆེ་བའི་ད་རེས་ཀྱི་རྔམ་སྟོན་ཁྲོམ་སྐོར་དེ་འགོ་ཁྲིད་ཀྱི་འདུག་དགོས་འདུན་བཏོན་པའི་ནང་དུ་ཨ་མི་རི་ཀའི་ཁྲིམས་བཟོ་གྲོས་ཚོགས་དང་འཛིན་སྐྱོང་གིས་སྤྱི་དམངས་ཀྱི་ཁྲོད་དུ་མེ་མདའི་བདག་དབང་ཡང་ན་མེད་པ་བཟོས་པ་དང་དེ་མིན་དམ་དྲག་ཆེ་ལ་གཏོང་དགོས་པ་སོགས་དགོས་འདུན་བཏོན་གྱི་ཡོད་པ་དང་། མེ་མདའི་ཚོང་ལས་ཕྲུ་གུའི་ཚེ་སྲོག་གལ་ཆེ་བ་བརྩི་དགོས་པ་སོགས་དགོས་འདུན་བཏོན་པའི་སྐོར་གྱི་ཞིབ་ཕྲ་སྔོན་འགྲོའི་འཛམ་གླིང་གསར་འགྱུར་གྱི་ཚན་པ་འདིའི་རྗེས་སུ་འདི་གའི་རྡོ་རྗེ་ཐོགས་མེད་ལགས་དང་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། བསྡད་སར་དམག་འཁྲུག་ཡོད་ས་དཀྱིལ་ཤར་གྱི་རྒྱལ་ཁབ་སི་རི་ཡ་ཡི་ཤར་རྒྱུད་ཀྱི་ས་ཁུལ་གོ་ཊ་ཞེས་པ་དེ་ནས་གྱེན་ལོག་ཚོགས་སྡེ་གཅིག་གིས་མི་7000་སྐོར་ཅིག་ཐེ་བའི་མི་105000་ལྷག་ས་ཁུལ་དེ་ནས་ཐོན་ཟིན་པ་ཞིག་ཨུ་རུ་སུ་དང་སི་རི་ཡའི་བརྒྱུད་ལམ་ཚོས་གནས་ཚུལ་སྤེལ་གྱི་འདུག་གྱེན་ལོག་ཚོགས་སྡེ་ཧྥེ་ལག་ཨལ་ར་ཧ་མན་ཟེར་བས་ཨུ་རུ་སུ་དང་སི་རི་ཡའི་སྲིད་གཞུང་དང་ལྷན་དུ་གྲོས་མཐུན་ཅིག་བྱས་པའི་འོག་ལ། གྱེན་ལོག་ཚོགས་སྡེ་དེའི་ཁོངས་ཀྱི་ཡུལ་དམག་དང་། ཡུལ་དམག་དེ་ཚོའི་ནང་མི་སྟོང་ཕྲག་མང་པོ་ཞིག་གོ་ཊ་ཞེས་པའི་ས་ཁུལ་དེ་ནས་སྤྱི་སྤྱོད་རླངས་འཁོར་གྱི་ནང་ལ་ཐོན་གྱི་ཡོད་པ་བརྗོད་ཀྱི་འདུག་ཉི་མ་གཅིག་གི་གོང་དུ་གྱེན་ལོག་ཚོགས་སྡེས་མགོ་བཏགས་པ་དང་། ཤར་རྒྱུད་དེ་ནས་ད་ཆ་བྱང་རྒྱུད་ཨིད་ལིབ་ཞེས་པའི་ཁུལ་ལ་སྲོག་ཉེན་མེད་པར་བཏང་པའི་རྗེས་ལན་ལ། གོ་ཏའི་ཁུལ་དུ་ཨར་བིན། ཛ་མལ་ཁ། ཨན་ཏར་མ། ཇོ་བར་ཞེས་པ་སོགས་ཀྱི་གྱེན་ལོག་ཚོས་ད་བར་ཟིན་པའི་ས་སྡེ་རྣམས་ཨུ་རུ་སུ་དང་སི་རི་ཡའི་དམག་ལ་རྩིས་སྤྲད་ཀྱི་ཡོད་པ་གནས་ཚུལ་ཐོན་གྱི་འདུག་དེ་ཉིན་གྱི་གཟའ་པ་སངས་དེར། གྱེན་ལོག་ཚོགས་སྡེ་དེས་བསྒྲགས་གཏམ་ཅིག་སྤེལ་བ་དེའི་ནང་དུ་གྲོས་མཐུན་དེ་ལ་བརྟེན་ནས་ས་ཁུལ་དེ་ཁུལ་དུ་ད་ཆ་ཉེ་དུས་དམག་འཐབ་ཟམ་མ་ཆད་པར་འདྲ་ཞིག་བྱུང་བའི་ཁྲོད་དུ་ཚུད་པའི་མི་རྣམས་ལ་ཟས་གོས་དང་སྨན་སོགས་ཀྱི་མི་ཆོས་རོགས་རམ་ཐོབ་ཀྱི་ཡོད་པ་བཀོད་འདུག་ཨུ་རུ་སུའི་དམག་མིས་ས་ཁུལ་དེ་ཚོ་སྟངས་འཛིན་བྱ་རྒྱུ་དང་གྱེན་ལོག་ཚོགས་སྡེ་དེ་དང་གཞུང་གི་ཕན་ཚུན་ལ་བཙོན་པ་3500་སྐོར་ཞིག་བརྗེ་ལེན་བྱ་མཁན་ཡིན་པ་ཡང་གནས་ཚུལ་ཞིག་ཐོན་གྱི་འདུག་གོ་ཊར་ཉེ་དུས་ཨུ་རུ་སུ་དང་སི་རི་ཡའི་གཞུང་གྱེན་ལོག་བཅས་པའི་ཉེ་དུས་ཀྱི་དམག་འཐབ་ཀྱི་ནང་ལ། མི་1600་སྐོར་ཞིག་འདས་གྲོངས་སོང་བ་ཁ་དྲངས་འདུག་ད་ཆ་སི་རི་ཡའི་ཤར་རྒྱུད་དུ་གྱེན་ལོག་གིས་ཟིན་པའི་ས་ཁུལ་གཅིག་རང་གཅིག་ལྷག་པ་དེ་འབྲུ་མ་ཞེས་པའི་གྲོང་ཁྱེར་དེ་ཆགས་འདུག་གཟའ་སྤེན་པར་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་ཊུའི་ཊར་དྲ་ཤོག་ཐོག་ཧྥ་རན་སི་ལ་ཐུགས་གསོ་སྤེལ་གནང་ཞིང་། གཟའ་པ་སངས་ཀྱི་ཉིན་མོར་ཧྥ་རན་སི་གི་ལྷོ་ནུབ་གྲོང་ཁྱེར་ཊ་པིས་རུ་ཚོང་ཁང་གཅིག་ཏུ་མེ་མདའ་ཐོགས་པའི་མི་གཅིག་གི་དྲག་སྤྱོད་ཀྱི་འོག་ལ་ཉེན་རྟོག་པ་གཅིག་ཐེ་བའི་མི་བཞི་དམར་གསོད་བྱུང་བའི་དྲག་སྤྱོད་ལ་སྐྱོན་བརྗོད་ཁ་རྡུང་གནང་འདུག་ ཉེན་རྟོག་པ་དེའི་སྲོག་ཤོར་སྟངས་ནི་མེ་མཚོན་འཕང་མཁན་གྱི་མི་དེས་གཏའ་མར་བཟུང་བའི་མིའི་སྲོག་སྐྱབས་ཐབས་དང་། གཏའ་མར་བཟུང་བའི་མི་དེ་ཚོ་དང་ཉེན་རྟོག་པ་དེས་རང་ཉིད་བརྗེ་པོ་བརྒྱབ་པའི་རྐྱེན་ལས་བྱུང་འདུག་དྲག་སྤྱོད་བྱེད་མཁན་གྱི་མི་དེས་གཟའ་པ་སངས་ཀྱི་སྔ་ཐོག་རླངས་འཁོར་གཅིག་བཙན་ཁྲིད་བྱེད་དུས། རླངས་འཁོར་དེའི་ནང་གི་འགྲུལ་པ་དེ་བསད། ཁ་ལོ་པ་དེར་རྨས་སྐྱོན་བཏང་། དེ་ནས་རླངས་འཁོར་དེ་བཏང་ནས་བང་རྒྱུག་བྱེད་བཞིན་པའི་ཉེན་རྟོག་པ་ཚོ་ཁག་ཅིག་ལ་མེ་མཚོན་འཕངས་ཏེ། གཅིག་ལ་རྨས་སྐྱོན་བཏང་། དེ་ནས་ཚོང་ཁང་དེའི་ནང་དུ་ཕྱིན་ནས་མི་གཉིས་ལ་མེ་མཚོན་འཕངས་ནས་བསད་པ་དང་། དེའི་རྗེས་སུ་སོ་སོའི་སྲོག་སྲུང་སྐྱོབ་ཀྱི་ཆེད་དུ་བུད་མེད་ཅིག་བཙན་ཁྲིད་བྱས་པའི་སྐབས་སུ། ཉེན་རྟོག་པ་མཚན་ལ་ཨར་ནོལ་ཌི་བེལ་ཊ་མེ་ཞུ་བས་རང་ཉིད་བུད་མེད་དེ་དང་བརྗེ་པོ་བརྒྱབ་ཞིང་། ཕྱི་ལོག་ཏུ་ཡོད་པའི་ཉེན་རྟོག་པ་རོགས་པ་ཚོས་ཐོས་པའི་སླད་དུ་ཁ་པར་བཏང་སྟངས་ལ་བཞག་ཡོད་སྟབས། མེ་མདའི་སྒྲ་ཐོས་དུས་ཉེན་རྟོག་པ་རོགས་པ་ཚོས་ནང་དུ་འོངས་ནས་མེ་མདའ་ཐོགས་པའི་མི་དེ་ལ་མེ་མཚོན་གཞུས་ཏེ་བསད་པ་དང་། སྐབས་དེ་དུས་ཉེན་རྟོག་པ་བེལ་ཊ་མེ་ལ་འཆི་བ་ཟློག་ཐབས་བྲལ་བའི་རྨས་སྐྱོན་བྱུང་ནས་གཟའ་སྤེན་པར་གྲོངས་འདུག་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་ཧྥ་རན་སི་གི་དབུ་ཁྲིད། དེ་བཞིན་མང་ཚོགས་ཀྱིས་ཉེན་རྟོག་པ་དེའི་དཔའ་མཛངས་ལ་བསྔགས་བརྗོད་ཧ་ཅང་ཞུ་བཞིན་འདུག་འཚེ་བ་དེ་ལ་འཇིགས་སྐུལ་བའི་རྣམ་པ་ཡོད་པ་ཞིག་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་གྱིས་གསུངས་འདུག་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་རེས་གཟའ་ཉི་མའི་སྔ་དྲོར་རྒྱང་སྲིང་ཞུས་པའི་ཆུ་ཚོད་1་གི་ལས་རིམ་གྱི་སྔོན་འགྲོའི་འཛམ་གླིང་གསར་འགྱུར་གྱི་ཚན་པ་སྙན་སྒྲོན་ཞུ་བཞིན་པ་ཡིན། ཨི་སི་རེལ་གྱི་གཞུང་གིས་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཨེ་རི་ཊི་རི་ཡ་དང་སུ་དཱན་སོགས་ནས་ཨི་སི་རེལ་ལ་སྐྱབས་བཅོལ་ཞུ་བར་ཡུལ་སྤོས་མཁན་མི་40000་ཙམ་ཡོད་པ་ཞིག་ལ། ཚོང་ལས་འཚོལ་བར་འོང་མཁན་ལ་ངོས་འཛིན་ནས་མི་དེ་ཚོ་ལ་ཨི་སི་རེལ་གྱིས་བདག་པོ་རྒྱག་དགོས་པའི་ཁྲིམས་ཐོག་འགན་མེད་པར་བརྗོད་ནས། མི་རེ་རེ་ལ་ཨི་སི་རེལ་གྱི་ཨ་སྒོར་3500་དང་གནམ་གྲུའི་པ་སེ་རེ་སྤྲོད་རྒྱུ་ཡིན་པས། ཚང་མས་ཨ་ཧྥེ་རི་ཁའི་ས་ཆ་གཅིག་ཏུ་ལོག་དགོས་པ་བརྗོད་པ་དང་། མ་ལོག་ཚེ་བཙོན་འཇུག་བྱེད་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག་གཟའ་སྤེན་པར་ཨ་ཧྥེ་རི་ཁ་ནས་ཨི་སི་རེལ་ལ་སླེབས་ཡོད་པའི་མི་དེ་ཚོ་དང་། ཁོང་ཚོའི་གནས་སྟངས་ལ་སྙིང་རྗེ་དང་རྒྱབ་སྐྱོར་བྱེད་མཁན་ཨི་སི་རེལ་གྱི་ཡུལ་མི་བཅས་པའི་མི་ཁྱོན་སྟོང་ཕྲག་ཁ་ཤས་ཀྱིས་ཨི་སི་རེལ་གྱི་རྒྱལ་ས་ཐེལ་ཨ་བིབ་རུ་ཨི་སི་རེལ་གྱི་གཞུང་གི་གོང་ཞུས་ཀྱི་ལས་དོན་དེ་ལ་དགག་པ་དང་ངོ་རྒོལ་རྔམ་སྟོན་བྱུང་གི་འདུག་གླིང་ཆེན་ལྷོ་ཨ་མེ་རི་ཁའི་རྒྱལ་ཁབ་ཕེ་རུ་ཡི་སྲིད་འཛིན་པེ་ཏྲོ་པབ་ལོ་ཀུ་ཛིན་སི་ཀི་གཟའ་འཁོར་སྔ་མར་ལས་གནས་ནས་དགོངས་པ་ཞུས་པའི་རྗེས་དེར། ཁོང་གི་འགྲིམ་འགྲུལ་ལ་རྒྱལ་ཁབ་དེའི་ཁྲིམས་དཔོན་གཅིག་གིས་དམ་དྲག་གནང་སྟེ། འབྱུང་འགྱུར་གྱི་ཟླ་བ་18་ཀྱི་རིང་ཕེ་རུ་ནས་ཕྱིར་ཕེབས་མི་ཆོག་པ་བཅད་ཁྲ་བཏང་འདུག་ཕེ་རུ་གི་སྲིད་འཛིན་ཟུར་པ་པེ་ཏྲོ་པབ་ལོ་ཀུ་ཛིན་སི་ཀི་ནི་ཨར་པོའི་བཟོ་ཚོང་ཁང་ཆེན་པོ་གཅིག་དང་འབྲེལ་བའི་ལྐོག་ཟ་རུལ་སུངས་ཀྱི་ཉེས་སྤྱོད་གནང་ཡོད་མཁན་གྱི་ཞིབ་འཇུག་ཞིག་གི་ནང་ལ། ཁོང་ལ་ནག་ཉེས་སྐྱོན་འཛུགས་བྱུང་མཁན་ཆེན་པོ་ཞིག་གི་སྐབས་མཚམས་ལ་དགོངས་པ་ཞུས་ཡོད་པ་རེད། ཨ་མི་རི་ཀའི་དམག་གིས་གསུངས་གསལ་གཅིག་ལ། ཁོང་རྣམ་པས་གཟའ་སྤེན་པར་ལི་པི་ཡའི་ལྷོ་ནུབ་ཁུལ་གྱི་བྱེ་ཐང་ཁུལ་དུ་དྲག་འཐབ་པ་འཚོ་སའི་གནས་མེད་པ་བཟོ་དོན་ལ། ཨུ་བྷ་རི་ཟེར་བའི་དེ་ཁུལ་གྱི་གྲོང་ཁྱེར་དེའི་ཕྱི་རོལ་དུ། ལི་པི་ཡའི་རྒྱལ་ས་ཐྲི་པོ་ལིར་ཡོད་པའི་གཞུང་དང་མཉམ་ལས་ཀྱི་ངང་ལ་ཨ་ཧྥེ་རི་ཁར་ཡོད་པའི་ཨ་རིའི་དམག་གི་གནམ་ཐོག་ནས་རྒོལ་རྡུང་བཏང་ཡོད་པ་དང་། དེའི་འོག་ཏུ་དྲག་སྤྱོད་པ་གཉིས་བསད་ཡོད་པ་ཞིག་གསུང་གི་འདུག་ཨི་ཇེབ་རུ་སང་ཉིན་ནས་ཉི་མ་གསུམ་གྱི་རིང་ལ་སྲིད་འཛིན་འོས་འདེམས་ཞུ་རྒྱུའི་འོས་བསྡུ་བྱུང་རྒྱུའི་ཉི་མ་གཅིག་གི་གོང་ཁ་ས་ཨི་ཇེབ་ཀྱི་གྲོང་ཁྱེར་ཨ་ལེག་ཛན་ཌི་ཡ་རུ་རླངས་འཁོར་ལ་འབར་རྫས་བཀར་བའི་འབར་གས་བརྒྱུད་དེ། འཚེ་བ་སྐྱེལ་མཁན་བྱུང་འདུག་མི་ཉུང་མཐར་གཉིས་ལ་སྲོག་སྐྱོན་དང་བཞི་ལ་རྨས་སྐྱོན་བྱུང་བ་ཞིག་གནས་ཚུལ་ཐོན་པ་དང་། འཚེ་བ་སྐྱེལ་མཁན་སུ་ཡིན་མིན་རང་ངོས་ནས་ཡོངས་བསྒྲགས་བྱེད་མཁན་ད་ལྟ་བྱུང་མི་འདུག་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་ཀྱི་ཕན་ཚུན་འཚོགས་རྒྱུའི་གྲོས་མོལ་ཚོགས་འདུ་དེའི་གྲ་སྒྲིག་ལ་ཐུག་འཕྲད་དེ་གཟའ་འཁོར་རྗེས་མར་བྱེད་རྒྱུ་ཞིག་གསལ་བསྒྲགས་བྱས་སོང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐབས་དྲུག་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ཉེ་དུས་ཚེས་14་ཉིན་འགོ་འཛུགས་ཀྱིས་དེ་རིང་རེས་གཟའ་སྤེན་པའི་ཉིན་བཞུགས་སྒར་རུ་མཇུག་སྒྲིལ་གནང་ཡོད་པ་དང་། དེ་བཞིན་དྲང་བདེན་རྒྱབ་སྐྱོར་ཞེས་པའི་སྲིད་སྐྱོང་ལ་སྐྱོན་བརྗོད་ཀྱི་ལས་འགུལ་ཞིག་ཉེ་དུས་ནས་བཞུགས་སྒར་ཁུལ་དུ་སྤེལ་ཡོད་པ་དེ་ཡང་མཇུག་སྒྲིལ་བྱས་ཡོད་པའི་སྐོར། གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་སྤེལ་གནང་བའི་གནས་ཚུལ་དེ་གསན་རོགས་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྩིས་ལོ་2018-19་ལོའི་གཏོང་ལེན་ཁྲིམས་ཡིག་སྤྱི་མོས་ཀྱིས་གཏན་འབེབས་གནང་རྗེས། གྲོས་ཚོགས་མཇུག་སྒྲིལ་གནང་སོང་། སྤྱི་ཟླ་3་པའི་ཚེས་14་ནས་དེ་རིང་བར་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པར་གྲོས་ཚོགས་འཐུས་མི་རྣམས་དང་བཀའ་བློན་རྣམ་པས་ལྷན་ཁང་རིམ་པ་བཞིན་རྩིས་ལོ་2018-19་ལོའི་སྔོན་རྩིས་དང་འབྲེལ་བའི་གནད་དོན་ཐད་བཀའ་བསྡུར་གནང་རྗེས། དེ་རིང་ཧིན་སྒོར་ས་ཡ་2600་ལྷག་གི་གཏོང་ལེན་ཁྲིམས་ཡིག་གཏན་འབེབས་གནང་སོང་། དེ་ཡང་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནས་སྒྲོག་སྦྱང་གནང་གསལ། རྩིས་ལོའི་ནང་དངུལ་རྩིས་མ་དངུལ་ནས་རྒྱུན་གྲོན་དང་དམིགས་བསལ་འགྲོ་འཆར་ས་ཡ་686་སྒོར་འབུམ་42643། གཉིས། རྩིས་ལོའི་ནང་ཟུར་བཀོལ་རྩིས་ཁོངས་ནས་འགྲོ་འཆར་ས་ཡ་199། 965། 713,138། བསྡོམས་ས་ཡ་2652། 5055781། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་ཨང་འགྲོ་འཆར་དངུལ་རྩིས་བཀའ་འཁྲོལ། གཅིག་རྩིས་ལོའི་ནང་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་ས་གནས་འཐུས་མིའི་ཚོགས་འདུ་མེད་པའི་ས་གནས་ཁག་ལྔ་ཡི་དངུལ་རྩིས་འགྲོ་འཆར་ས་ཡ་31ཤེས་506300། གཉིས། རྩིས་ལོའི་ནང་འཕྲོད་བསྟེན་ཁྱབ་ཁོངས་སྔོན་ཁག་སློབ་གྲྭ་དང་སྨན་ཁང་ཁག་གསུམ་བཅས་ནས་དངུལ་རྩིས་འགྲོ་འཆར་ས་ཡ་7343924། བསྡོམས་ས་ཡ་38800224། སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་མཇུག་བསྡོམས་གསུང་བཤད་གནང་སྐབས། སྔོན་རྩིས་ཀྱི་བགྲོ་གླེང་ཁྲོད་དེ་སྔོན་དཔལ་འབྱོར་བཀའ་བློན་མཆོག་གིས་འཆར་འབུལ་ཞུས་པའི་སྔོན་རྩིས་ལས་ལྷན་ཁང་ཁག་ཅིག་གི་སྔོན་རྩིས་ལ་འགྱུར་བ་ཕྲན་བུ་ཕྱིན་པས་མ་གཏོགས་གཞན་མང་ཆེ་བ་དེ་མུར་གནས་ནས་གཏན་འབེབས་གནང་ཐུབ་ཡོད་ཅེས་གསུངས་པ་དང་ཆབས་ཅིག་ནི་དེ་དང་འབྲེལ་བའི་ཐོག་ནས་གལ་ཆེ་གཅིག་ད་ལས་འཆར་དངོས་སུ་ལག་ལེན་བསྟར་ཡོང་དུས་ད་དབུས་ཀྱི་ལྷན་ཁང་ཁག་ཡིན་ན་འདྲ། ས་གནས་ཀྱི་ལས་ཁུངས་ཁག་ཡིན་ན་འདྲ། ནི་འབྲེལ་ཡོད་ལས་བྱེད་རྣམ་པ་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡིན་ན་ལས་འཆར་དེ་ཚོ་ནི་སྤྱི་པ་རང་གི་ཐོག་ཏུ་འབྲེལ་བ་ཡིན་ན་སྤྱི་པ་རང་ལ་ཕན་ཐོགས་ངེས་ཅན་ཡོང་ཐུབ་ཡ་གཅིག་དང་། ནི་དེ་ག་ནང་བཞིན་ཉམ་ཐག་གི་གནས་སྟངས་རེད། དེ་ལས་གཞན་པའི་གི་ད་སྒེར་སོ་སོ་གི་གནས་སྟངས་ཀྱི་ཐོག་ལ་ཅིག་རོགས་འཆར་འདྲ་བོ་དེ་འདྲ་ཡོད་ན་དེ་ཚོ་དེ་ད་དོན་དུ་ནི་སྨིན་ཐུབ་པ་བྱེད་དགོས་ཡ་དེ་ནི་འབྲེལ་ཡོད་ལས་བྱེད་རྣམ་པ་ཆགས་བསྡད་དུས་དེའི་ཐོག་ནས་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་ཅིག་འདུག་ཟེར་ནས་དེ་གསལ་འདེབས་ཞུ་ཡ་གཅིག་ཡིན། ཚོགས་གཙོ་མཆོག་ནས་གཞན་ཡང་ད་ལན་གྱི་གྲོས་ཚོགས་སུ་བགྲོ་གླེང་གནང་བའི་སྐབས་སྤྱིར་བཏང་གྲོས་ཚོགས་འཐུས་མི་རྣམ་པས་མཉམ་ཞུགས་གནང་ཕྱོགས་དེ་ཡར་རྒྱས་ཀྱི་རྣམ་པ་མངོན་རྒྱུ་ཡོད་སྐོར་གསུངས་སོང་ལ། མཉམ་ཞུགས་གནང་བའི་སྐབས་སུ་ཚོགས་འདུའི་འགྲོ་ལུགས་དང་མི་མཐུན་པའི་བྱ་སྤྱོད་ཁག་ཅིག་ཡོད་པ་རྣམས་ཐེར་འདོན་གྱིས་དེ་དག་ལ་འགྱུར་བ་དགོས་པ་དང་། དེ་བཞིན་བཀའ་ཤག་ལ་བསྐུར་བའི་ཐུགས་འགན་རྣམས་ཐབས་ཇུས་ལྡན་པའི་སྒོ་ནས་ཕྱག་བསྟར་གནང་དགོས་པའི་དྲན་སྐུལ་ཡང་གནང་སོང་། བོད་མིའི་སྒྲིག་འཛུགས་ལ་ད་བཅའ་ཁྲིམས་ཀྱི་འགན་དབང་བསྐུར་བའི་གནད་དོན་རིགས་གཅིག་ཡོད་རེད། གཙོ་བོ་བོད་དོན་བདེན་མཐའ་གསལ་ཐབས་དང་། ཨ་ནི་བཙན་བྱོལ་བའི་སྤྱི་ཚོགས་བདེ་ཐབས། བོད་ཀྱི་ཁོར་ཡུག་སྲུང་སྐྱོབ། ཨ་ནི་གནས་སྐབས་སུ་ད་གཞིས་ལུས་བོད་མི་རྣམས་དཀའ་ངལ་ལས་སྐྱོབ་ཐབས་བྱ་རྒྱུ་དེ་འཁོད་ཡོད་རེད། དེ་ལྷག་པར་དུ་ད་སྒྲིག་འཛུགས་ཀྱི་སྒྲུབ་གཞི་གཙོ་བོ་དེ་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐབས་ཇུས་ཡོང་ཐབས་ལ་ནི་འབད་བརྩོན་གནང་དགོས་དེ་ཆགས་བསྡད་རེད། དེ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགན་འཁུར་མཁན་ཚང་མས་དེ་ནས་གལ་ཆེ་བ་དེ་དག་གི་ད་ཐོག་ལ་ཐོབ་དང་ཨ་ནི་གཞི་ལྡན་པའི་ཐོག་ནས་འགན་འཁུར་སྔར་ལྷག་ཞུ་དགོས་ཡ་དང་། ད་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསལ་བཤད་ནང་ལོགས་ལ་ད་ཉེ་བའི་གི་ལོ་གཉིས་གསུམ་ནང་ལོགས་ལ་ནི་ཁོ་འགྱུར་བ་འགྲོ་རྒྱུ་གི་ཁོར་ཡུག་ཅིག་ཡོད་པ་ཅིག་གསུངས་རེད། དེ་ཡང་ད་ཁེ་དང་ཉེན་ཁ་གཉིས་ཀ་ཡོད་པ་ཅིག་གསུངས་ཡོང་དུས་ད་འཛིན་སྐྱོང་བཀའ་ཤག་ཡིན་ན་འདྲ། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ། ད་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ནུས་པ་འདི་ད་ཆེ་རུ་གཏོང་ཐུབ་ཡ་དང་། ཨ་ནི་དམིགས་ཚད་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་དེ་ག་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ནས་ཀྱང་ནི་ཐུགས་སྣང་དང་དེ་ལ་གཞོགས་འདེགས་ཞུ་ཐུབ་དགོས་ཀྱི་འདུག་ཟེར་ནས་དེ་འདྲས་ཀྱི་ཐོག་ནས་ལྷག་བསམ་དང་ད་སེམས་ཤུགས་སྔར་བས་ཆེ་རུ་འགྲོ་ཐུབ་ཡ་གི་ནི་ནུས་པ་བཏོན་དགོས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཉིན་མཐའ་མ་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རེས་གཟའ་ཟླ་བའི་ཉིན་བཀའ་ཤག་གི་གསལ་བཤད་དེ་སྤྱི་འཐུས་ཚོས་བགྲོ་གླེང་དང་དྲི་བ་གནང་བའི་གནད་དོན་ཐད་གསལ་བཤད་ཀྱི་ལས་རིམ་ཞིག་ཀྱང་ཕེབས་སོང་བས། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉེ་དུས་རྒྱ་གར་གཞུང་གི་བཀོད་ཁྱབ་ཞིག་ལས་འཕྲོས་ནས་བོད་མི་མང་ཚོགས་ཁྲོད་རྒྱ་གར་གྱི་རྒྱབ་སྐྱོར་ལ་འགྱུར་བ་ཡོད་མེད་ཐད་ཐུགས་འཚབ་ཡོད་པར་ངོས་འཛིན་དང་སྦྲགས། འདིའི་ཐད་སྐུ་ཉིད་ལྡི་ལིར་ཆེད་ཕེབས་ཀྱིས་འབྲེལ་ཡོད་ལ་བཀའ་མོལ་བྱུང་སྐོར་སོགས་ངོ་སྤྲོད་དང་སྦྲགས། རྒྱ་གར་དང་ཨ་རིའི་གཞུང་ནས་བོད་མིར་སྔར་བཞིན་རྒྱབ་སྐྱོར་མུ་མཐུད་གནས་ཡོད་སྐོར་གསུངས་གསལ། རྒྱ་གར་གཞུང་ཐོག་ནས་བོད་མི་སྒྲིག་འཛུགས་རེད། གཙོ་ཆེ་ཤོས་གོང་ས་མཆོག་རེད། བོད་མི་མི་མང་སྒང་ལ་སྲིད་བྱུས་རྩ་བ་ནས་འགྱུར་བ་མི་འདུག་ཞེས་ཞུ་ཡ་ཡིན། ད་ཟླ་བ་འགའ་ཤས་ཤིག་ནང་ལ་ཚོགས་འདུ་འགའ་ཤས་ཤིག་འཁེལ་བསྡད་ཤག་དེ་ཕལ་ཆེར་རྒྱ་ནག་གཞུང་རང་གི་དུས་ཚོད་འདི་དུས་སྐབས་ལ་ཅིག་བཟོས་རྒྱུ་བཟོ་འདྲ་ཞིག་འདུག་དེ་འདྲའི་གནས་སྟངས་རེད་མ་གཏོགས་སྤྱི་ཡོངས་ནས་རྒྱ་གར་གཞུང་ཐོག་ནས་བོད་མི་སྒང་གཟིགས་པ་གནང་ཡ་དང་རྒྱབ་སྐྱོར་གནང་ཡ་ད་ལྟ་གནང་བཞག་པ་དེ་ལ་འགྱུར་བ་རྩ་ནས་མི་འདུག་འདི་སོང་ཙང་ང་ཚོས་ད་རྒྱ་གར་ལ་གནས་བྱས་ད་ལོ་60་འཁོར་ཡོང་དུས་སྐབས་ལ་ཨ་ནི་ང་ཚོས་ད་དུས་རྟག་ཏུ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཞུས་བསྡད་ཀྱི་ཡོད་རེད་དེ་ཡིག་ཐོག་ནས། ད་ལན་ནི་ཡིག་ངག་གཉིས་ཀ་ཐོག་ནས་ཞུ་དགོས་དེ་ཤིན་ཏུ་གལ་ཆེན་པོ་ཅིག་མཐོང་གི་འདུག་ཞེས་ཞུ་ཡ་ཡིན། དེ་ནས་ད་ཨ་རི་གཞུང་ལ་ཡིན་པ་ཡིན་ན་ཡང་ཐུགས་རྗེ་ཆེ་ཞུ་ཡ་གཅིག་ལ་ཁ་སང་རང་གྲོས་ཚོགས་གོང་འོག་ནས་ཨ་ནི་དངུལ་རྩིས་གཏན་འབེབས་བྱས་པའི་ནང་ལ་ཨ་ནི་ དེ་སྔ་2014-15ལ་ཡིན་པ་ཡོད་ས་ཡ་3ཅིག་གནང་རེད། དེ་ནས་16-17ལོ་ལ་ཡང་ས་ཡ་3ཅིག་སྤར་རེད། ད་རེས་ཡང་18-19ལོ་ལ་ས་ཡ་3སྤར་བྱས་ནས་བཙན་བྱོལ་ལ་ཡོད་པའི་བོད་མི་ཆེད་དུ་ད་ས་ཡ་9ཅིག་ཐེ་བ་ཞིག་གནང་བསྡད་ཀྱི་ཡོད་རེད། བོད་ལ་ཡོད་བོད་མི་ཚོ་ལ་ཡིན་པ་ཡིན་ན་ཡང་ཌོ་ལར་ས་ཡ་8གནང་ཡ་དེ་གྲོས་ཚོགས་གོང་འོག་ནས་དངུལ་རྩིས་དེ་གཏན་འབེབས་གནང་ཤག་ད་འདི་སྒང་ལ་སྲིད་འཛིན་གྱི་མཚན་རྟགས་བསྐྱོན་པའི་ཐོག་ནས་ད་དངུལ་རྩིས་གཏན་འཁེལ་འགྲོ་གི་རེད་བ། སྲིད་འཛིན་མཚན་རྟགས་བསྐྱོན་དེ་ད་ལྟ་ལྷག་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་འགྲིག་འགྲོ་གི་རེད་བསམ་བསམ་བཟོ་འདྲ་ཞིག་འདུག་གཞན་ཡང་སྲིད་སྐྱོང་མཆོག་ནས་འཛིན་སྐྱོང་བཀའ་ཤག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བསམ་ཤེས་མེད་པར་མཚན་སྨད་ཞུ་མཁན་རྣམས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་སྐོར་གསུངས་པ་དང་ཆབས་ཅིག་ཉེ་དུས་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་བོད་ལ་ཕེབས་པ་འདིའི་ཐད་གསལ་བཤད་འདི་ལྟར་ཞིག་གནང་སོང་། ཁྲི་ཟུར་ཟམ་གདོང་རིན་པོ་ཆེ་རྒྱ་ནག་ལ་ཕེབས་ཡོད་རེད་ཡོད་མ་རེད་ཞེས་བྱས་བཀའ་འདྲི་གནང་སོང་། དེ་ནས་སྲིད་སྐྱོང་ནས་ཨ་ནི་སྔོན་མ་བཤད་སྟངས་གཅིག་ཐོག་ནས་གནས་ཚུལ་རེད་དང་མ་རེད་ཞེས་བྱས་དེ་འདྲའི་བཀའ་འདྲི་གནང་མཁན་བྱུང་སོང་། ད་འདི་ཡང་ངས་ཐད་ཀར་ཞུས་བཞག་པ་ཡིན་པ་ཡིན་ན་ཨ་ནི་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཁོང་གིས་རྒྱ་ནག་ཕེབས་ཡོད་དམ་མེད་ཟེར་དེ་སྒེར་གྱི་གནད་དོན་ཆགས་ཡོང་གི་འདུག་སྐུ་སྒེར་རང་གི་གནད་དོན་ཆགས་ཡོང་གི་འདུག་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་26པའི་ནང་གསེས་དྲུག་པ་དང་། དོན་ཚན་47པའི་ནང་གསེས་བཞི་པ་དང་། དོན་ཚན་54པའི་ནང་གསེས་གསུམ་པ་དང་། 10པ་བཅས་ཀྱི་འབྲུ་དོན་ལྟར་དྲི་བ་གནང་འོས་མ་མཆིས་སྟབས། བྱས་བྱས་དེ་གསུངས་བཞག་དེ་ཡིན་དུས་སྐབས་ལ་ཨ་ནི་དེ་སྐུ་སྒེར་གྱི་གནད་དོན་རང་ཡིན་དུས་སྐབས་ལ་ཨ་ནི་གྲོས་ཚོགས་ར་བ་ནང་ལ་གླེང་སློང་མ་གནང་དགོས་ཆགས་ཀྱི་ཡོད་ས་རེད། ཡིན་ན་ཡང་ད་འདི་དང་འབྲེལ་བའི་ཐོག་ནས་ཨ་ནི་གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་འགྲོ་ཡོད་རེད་ཡོད་མ་རེད་ཞེས་གསུངས་སོང་། གོང་ས་མཆོག་གི་མཛད་རིམ་ལ་ཨ་ནི་ཟམ་གདོང་རིན་པོ་ཆེ་རྒྱ་ནག་ལ་ཕེབས་ཡོད་དམ་མེད་མ་ལྟོས་པའི་ཐོག་ནས་གོང་ས་མཆོག་མཛད་རིམ་དང་འབྲེལ་བ་ཡོད་མ་རེད། མཛད་རིམ་འགྱུར་བ་རྩ་བ་ཉིད་འགྲོ་ཡོད་མ་རེད། ཉེ་བའི་ཆ་ནས་གོང་ས་མཆོག་མཛད་རིམ་འགྱུར་བ་འགྲོ་ཡ་དེ་ད་གོང་ས་མཆོག་རང་ནས་ཨ་ནི་ཐུགས་ཐག་གཅོད་བཞག་པ་ཞིག་རེད་མ་གཏོགས་འདི་ལ་འབྲེལ་བ་ཡོད་མ་རེད་བྱས་བྱས་ཡང་ངས་འདི་གཅིག་ཞུ་འདོད་བྱུང་སོང་། གཞི་རྩའི་ད་ལན་གྱི་གྲོས་ཚོགས་འདིའི་དུས་ཚོད་ཕོན་ཆེན་པོ་ཞིག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་མཚམས་འཇོག་པའི་གནད་དོན་དང་འབྲེལ་ནས་འཕྲོས་ཡོད་སྟབས། སྲིད་སྐྱོང་མཆོག་ནས་འདིའི་ཐད་དེ་འདྲ་གསུངས་གསལ། གཅིག་ས་ཡ་1དང་འབུམ་5དང་ད་ག་ནང་བཞིན་ཁྲིམས་མཐུན་དང་མ་མཐུན་དེ་དང་འབྲེལ་བའི་ཐོག་ནས་དྲི་བ་སླེབས་པ་འདི་གའི་ཚང་མ་ལ་ནི་གྲོས་ཚོགས་ལ་ཕེབས་པའི་གི་བཀུར་འོས་སྤྱི་འཐུས་རྣམ་པ་ལ་ཡིན་པའི་གསལ་པོ་ཆགས་པའི་རེ་བ་ཡོད། གྲོས་ཚོགས་བརྒྱུད་བྱས་མི་མང་ལ་ཡིན་པ་ཡིན་ན་ཡང་གསལ་པོ་ཆགས་པའི་རེ་བ་ཡོད། བྱས་བྱས་ད་ཞུ་ཡ་གཙོ་བོ་ད་ག་རང་ཡིན། སྤྱི་ཡོངས་ནས་མི་མང་ནང་ལ་ཡིན་པ་ཡིན་ན་ཡང་ད་ཟང་ངེ་ཟིང་ངེ་ལ་ཟེར་ནའི་རེད། འཁོན་འཛིན་འདི་མ་གནང་རོགས་གནང་། གཞི་རྩའི་ང་ཚོ་གོང་ས་མཆོག་ནས་ཧ་ལས་པའི་དགོངས་པ་ཆེན་པོ་བཞེས་བྱས་མང་གཙོ་གནང་བཞག་ཡོད་རེད། གཏམ་བརྗོད་རང་དབང་གནང་བཞག་ཡོད་རེད། ད་འདི་བེད་སྤྱོད་བཏང་ཡ་གི་ཚང་མ་ལ་ཐོབ་ཐང་ཡོད་རེད། ཡིན་ནའི་བེད་སྤྱོད་བཏང་བའི་མཉམ་དུ་ཨ་ནི་ཡང་ཡ་རབས་བཟང་སྤྱོད་ཐོག་ནས་འཁོན་འཛིན་སྤྱི་ཚོགས་ནང་འཁོན་འཛིན་མེད་པའི་ཐོག་ནས་མཐུན་སྒྲིལ་ལ་མ་གནོད་པའི་ཐོག་ནས་གཅིག་སྒྲིལ་ལ་མ་གནོད་པའི་ཐོག་ནས་ལག་བསྟར་བྱེད་དགོས་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་ཡང་ངས་མི་མང་སྤྱི་ཡོངས་ལ་འབོད་སྐུལ་ཞུ་ཡ་ཡིན། ཡང་གྲོས་ཚོགས་འཚོགས་པའི་དུས་སྐབས་དང་བསྟུན་སྤྱི་ཟླ་3པའི་ཚེས་17ནས་དེ་རིང་བར་སི་པོལ་ཐང་དུ་དྲང་བདེན་ལ་རྒྱབ་སྐྱོར་ཞེས་པའི་མིང་བྱང་འོག་ལས་འགུལ་སྤེལ་མཁན་ཁག་ཅིག་ཡོད་པ་རྣམས་ཀྱིས་ལས་འགུལ་མཇུག་སྒྲིལ་དང་འབྲེལ་སྔ་དྲོ་གསར་འགོད་པར་བཀའ་མོལ་གནང་གསལ། ད་ང་ཚོ་ག་བ་ག་ས་ལ་ཡ་མཆོག་ཉན་བསྡད་ཀྱི་ཡོད་རེད། ལྟ་བསྡད་ཀྱི་ཡོད་རེད། ད་གང་ཅི་མི་མང་གི་ཚོར་བ་དེ་ཧང་སང་ཡ་གི་ཤུགས་ཆེན་པོ་རེད། ཚོར་བ་ཡོད་པ་དེ་སྒེར་གྱི་དོན་དག་ལ་ག་ཡེ་མ་རེད། སྤྱི་པ་རང་གི་དོན་དག་ལ་100%ནས་100། འདི་ཡིན་དུས་ག་ལ་ཡ་ད་མ་འོངས་པ་ལ་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་ཡག་ག་ཅིག་ཡོང་གི་ཡོད་པ་ཡིན་ནའི་རེད། སྡུག་ག་ཅིག་ཡོང་གི་ཡོད་པ་ཡིན་ནའི་རེད། འདི་འགན་འདི་100%ནས་100། སྲིད་སྐྱོང་གཙོས་པའི་བཀའ་ཤག་ལ་ཡང་ཡོད། སྤྱི་འཐུས་གྲོས་ཚོགས་ལ་ཡོད་ལབ་ནས་ད་ད་རེས་དེ་ལ་ཡང་མཐའ་མ་དེ་ལ་ཡང་ངས་འདི་ད་གང་ཅི་གསལ་བོ་ཞུ་ཅིག་པ་ཞུ་འདོད་བྱུང་སོང་། ང་རང་ཚོ་མི་མང་གི་ངོས་ཕྱོགས་ནས་དམངས་གཙོའི་སྤྱི་ཚོགས་ཤིག་ནང་ལོགས་ལ་འགན་ཅིག་ཡོད་རེད། འགན་འདི་ད་གང་ཅི་ཧུར་ཐག་འབད་ཐག་ཨ་ནི་བཟང་སྤྱོད་ཀྱི་ཐོག་ནས་ཁྲིམས་དང་མཐུན་པའི་གི་ཐོག་ནས་འཁྱེར་ཡོད་ལབ་ནས་ཞུ་ཡ་ཡིན། དེ་རིང་གྲོས་ཚོགས་གྲུབ་པའི་རྗེས་བོད་མི་མང་སྤྱི་འཐུས་ཁག་ཅིག་ནས་ལས་འགུལ་བ་རྣམས་ཐུག་པར་ཕེབས་སོང་ལ། དེ་བཞིན་བཀའ་དྲུང་ཡིག་ཚང་གི་དྲུང་འཕར་ཕུན་ཚོགས་ལགས་དང་བདེ་སྲུང་དྲུང་ཆེ་ཕ་ཟུར་དབང་ཕྱུག་ལགས་བཅས་ལས་འགུལ་བ་རྣམས་ཀྱི་སར་ཕེབས་ནས་བཀའ་ཤག་དང་ཁོང་རྣམ་པའི་དབར་མཇལ་འཕྲད་ཡོང་བར་གསར་འགོད་པ་དང་པར་ལེན་སོགས་གནང་མི་ཆོག་པའི་ཆ་རྐྱེན་བཏོན་པར། ལས་འགུལ་བ་ཚོས་མོས་མཐུན་མ་གནང་བར་བཀའ་བློན་རྣམ་པའི་ལྷན་དུ་མཇལ་འཕྲད་དེ་བྱུང་མེད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་དེ་རིང་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ། ང་ཚོའི་ཚེ་སྲོག་ཆེད་དུ་གོམ་བགྲོད་ཞེས་པའི་གོ་མཚོན་བཀག་སྡོམ་གྱི་ལས་འགུལ་ སྤེལ་མཁན་སློབ་ཕྲུག་ཁྲི་ཕྲག་ཁ་ཤས་སླེབས་ཡོད་པས། ལས་འགུལ་སྤེལ་ཡུལ་ལ་ང་ཚོའི་ལས་བྱེད་རྡོ་རྗེ་ཐོགས་མེད་ལགས་དང་བསྟན་འཛིན་ལྷུན་གྲུབ་ལགས་གཉིས་ནས་ཆེད་བསྐྱོད་གནང་ནས་བཅར་འདྲི་གནང་བའི་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་འདུག་སེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་DC་གི་གྲོས་ཚོགས་ཀྱི་མདུན་ཐང་དུ་ག་རེ་ཟེར་རེད་March for Lives་ཟེར་བ་ང་ཚོའི་མི་ཚེའི་ཆེད་དུ་གོམ་བགྲོད་ཟེར་གྱི་ཡོད་རེད། ང་ཚོའི་ཚེ་སྲོག་ཆེད་ལ་གོམ་བགྲོད་ཡིན་ཟེར་གྱི་ཡོད་རེད། བྱས་ཙང་སློབ་ཕྲུག་སྟོང་ཕྲག་མང་པོ་སླེབས་ཤག་བྱས་ཙང་དེ་ཡང་ང་ཚོའི་ལས་བྱེད་དང་རྡོ་རྗེ་ཐོགས་མེད་ལགས་ཆེད་མངགས་དེ་ཡོང་བྱས། དེ་རིང་དེ་ག་རེ་ཟེར་རེད། དེའི་དོན་དག་སྙིང་དོན་དེ་གཙོ་བོ་ག་རེ་ཡིན་མིན་ལ་ངས་རྡོ་རྗེ་ཐོགས་མེད་ལགས་ཀྱིས་དེ་བ་མང་པོ་ཅིག་ཉམས་ཞིབ་གནང་ཡོད་རེད། དེ་བཀའ་འདྲི་ཞུས། དེའི་ཞོར་ལ་ཡ་ང་ཚོའི་མི་ཁག་ཅིག་གིས་ཞུ་གིན། རྡོ་རྗེ་ཐོགས་མེད་ལགས་དེ་རིང་ཁྱེད་རང་ག་ཅིག་དེ་རིང་དེ་མི་མང་པོ་ཞེ་པོ་ཅིག་སླེབས་ཤག་ཕྲུ་གུ་ལྷག་པར་དུ་ལོ་ཆུང་སློབ་གྲྭ་གི་ལོ་ཆུང་ཆུང་དེ་འདྲས་ཁོང་ཚོས་མེ་མདའ་བཀག་སྡོམ་བྱེད་ཡག་གི་དེའི་དོན་དག་རེད་ཤག་ཁྱེད་རང་ག་ཅིག་དེ་ཡ་ཅིག་འབྲས་བུ་རེ་ཐོན་གྱི་རེད་དགོངས་ཀྱི་འདུག་མི་འདུག་ལགས། དེ་ལྷུན་གྲུབ་ལགས། ད་སྤྱིར་བཏང་ཨ་མི་རི་ཀ་ནང་ལ་དེ་ནས་ཁྲོམ་བདག་དེ་ཚོགས་པ་ཚོ་གི་ཤུགས་རྐྱེན་གྱི་ཐོག་ནས་དེ་ནས་གྲོས་ཚོགས་ཀྱི་འཐུས་མི་དང་གནད་ཡོད་ཚོ་ལ་རྒྱན་སྤྲོད་གཏོང་བ་དེ་ནས་ཁྲིམས་དམ་པོ་མེད་པ་དང་དེ་འདྲས་བཟོ་བསྡད་ཤེས་ཡོད་རེད། དེ་ཡི་རྐྱེན་པ་གི་དེ་ནས་ད་དཔེར་ན་ཕ་ལོ་རི་ཌ་ནང་ལ་ཡིན་ན་ལོ་15་ཚེ་ནས་དེ་ནས་ཁྲོམ་བདག་འདྲ་མི་འདྲ་དེ་འདྲ་ཉོ་ཆོག་ཤེས་ཡོད་རེད། ད་དེ་ཉོ་ཆོག་པ་དེ་གི་རྐྱེན་གི་དེ་ནས་སློབ་གྲྭ་ནང་ལ་གནད་འགག་བྱེད་སྐབས་དེ་ལ་དེ་ནས་མྱི་ཚེ་གི་དེ་ནས་ཉིན་ཟླ་བཅུ་དེ་ཚེ་སྲས་མང་པོ་ཚེ་ལ་རྨས་སྐྱོན་དང་དེ་འདྲ་བཟོ་རྒྱུ་ས་རེད། ད་རེས་ཐེངས་མ་དང་པོ་མ་རེད། གནས་ཚུལ་དེ་ག་ས་ག་ལ་བྱུང་བསྡད་ཡོད་རེད། དེ་ཡི་ས་རེད། ད་སློབ་ཕྲུག་ཚོ་གི་ད་ང་ཚོས་རང་གི་སྲོག་གི་དོན་དག་ལ་ད་ང་ཚོས་གོམ་པ་སྤོ་བ་དེ་ནས་ད་ཨ་མི་རི་ཀ་གི་ཁྲིམས་དེ་ལ་འགྱུར་བ་གཏོང་ཐུབ་རྒྱུ་གི་ནུས་པ་ཞིག་བསྟན་ཐུབ་པ་བཟོ་དགོས་ཟེར་ནས་དེ་ནས་ཁོ་ཚོས་ནང་ཨ་མི་རི་ཀ་གི་རྒྱལ་ས་ལ་འདུས་བསྡད་ཡོད་རེད། ཨ་མི་རི་ཀ་རྒྱལ་ས་ཁེར་མ་ཟད་པ་དེ་ནས་ཨ་མི་རི་ཀ་གི་གྲོང་ཁྱེར་800་ཙམ་ནང་ལ་དེ་རིང་གོམ་བགྲོད་ཀྱི་ལས་འགུལ་སྤེལ་བཞིན་ཡོད་རེད། ད་ཡིན་ནའི་ཁ་རི་སི་གི་རེ་བ་དེ་ཅི་རྒྱབ་ཤོར་རེད་ཟེར་ན། ཨ་མི་རི་ཀ་གི་ཁྲིམས་བཟོ་བ་ཚོ་གི་ཁྲིམས་ལ་འགྱུར་བ་དང་། དེ་ནས་སྲིད་འཛིན་གྱིས་དེ་ཐོག་ལ་དགོངས་པ་བཞེས་ཡ། ཁྲིམས་ལ་འགྱུར་བ་གཏོང་རོགས་བཟོ་རྒྱུ་གི་རེ་བ་བྱ་བཞིན་ཡོད་རེད། ད་གནད་འགག་དེ་ཆི་ལ་ཐུག་བསྡད་ཡོད་རེད་ཟེར་ན། ཁྲིམས་བཟོ་བ་མང་པོ་ཚོ་ལ་ད་སོང་ཨ་མི་རི་ཀ་གི་ཁྲོམ་བདག་འགོག་ཆོག་རྒྱུ་གི་ཐོབ་ཐང་འཛིན་མཁན་ཚོགས་པ་དེ་གི་དེ་ནས་རྒྱན་སྤྲོད་གཏོང་བ་ཁྲིམས་ལ་འགྱུར་བ་གཏོང་ཆེད་ཞུ་བ་མ་རེད། མ་ཟད་དེ་ནས་ཁྲོམ་བདག་གི་ཁྲིམས་དེ་ཕྱི་ཟླ་ཡིན་ནས་ལྷོད་ལྷོད་བཟོ་ཐུབ་ལྟ་རྒྱུ་འབད་བརྩོན་བཟོ་བ་ད་ལོ་མང་པོ་རེད། དེ་ཡིན་གྱི་ས་རེད། ད་དེ་ལ་འགྱུར་བ་གཏོང་ཐུབ་པ་དེ་ལ་ད་དཔེར་ན་ཕ་ལོ་རི་ཌ་ནང་ཡིན་ནས་ད་རེས་འགྱུར་བ་ཕྲན་བུ་ཞིག་གཏོང་ཐུབ་པ་རེད། ཁྲོམ་བདག་ཉོ་ཆོག་མཁན་གྱི་ལོ་ཆེ་ཆུང་དུ་རྩ་ལ་དམ་དྲག་ཆེར་སོང་བ་རེད། དེ་ཡིན་གྱི་ས་རེད། ད་དཔེར་ན་ཨ་ན་ལ་གནད་འགག་བེད་ཡོད་དུ་དེ་ནས་སྲིད་འཛིན་ཌོ་ནལ་ཊམ་གྱིས་ཅི་གསུང་རྩིས་རེད་ཟེར་ན་བོད་ཟིག་ཐུག་གི་ས་རེད། འོ་ད་ཡིན་དོ་ཡིན་དེ་ཁྲོམ་བདག་རྒྱག་ཐེངས་གཅིག་ལ་དེ་ནས་མྱི་མང་པོ་བསད་ཐུབ་པ་གི་དེ་འདྲ་དེ་འགོག་བྱེད་ཀྱི་མིན་གི། དེ་ནས་ཁྲོམ་བདག་ཉོ་མཁན་གྱི་ལོ་ཚད་ལ་འགྱུར་བ་གཏོང་དགོས་འདུག་དེ་ནས་དེ་རྣམ་ཤེས་ཐུན་མོང་མེད་ཙི་ག་ལ་དེ་དམ་དྲག་བཟོ་དགོས་ཀྱི་འདུག་ཟེར་ནས་གསུང་རྩིས་རེད་འདུག་དེ་གསུངས་ཚར་ཉི་མ་ཁ་ཤས་ཤིག་ལ་ཡང་ད་སོ་ཁྲོམ་བདག་འགོག་ཆོག་གི་ཟེར་མཁན་ཚོ་གི་ཅིག་ཐུགས་ཁྲལ་བཟོ་ཚར་གྱི་ས་རེད། སྲིད་འཛིན་གྱི་ད་རེས་བར་དུ་ལག་ལེན་ཁ་ཤས་བསྟར་ཡོད་མ་རེད། ད་གནས་ཚུལ་དཔེར་ན་ཨ་ན་ལ་དེ་རིང་ད་24་ཉིན་མོ་དེ་ལ་ལས་འགུལ་སྤེལ་གྱི་ཡོད་དེ་ཤེས་ཤེས་ཡོད་རེད། འཛམ་བུ་གླིང་གི་ཤེས་ཤེས་ཡོད་རེད། ཡིན་ནའི་གྲོས་ཚོགས་འཐུས་མི་མང་ཆེ་བ་ཚོ་ད་ཨ་ན་ལ་དེ་ཚེས་23་ཉིན་མོ་ནས་ད་ཐེངས་ས་སོ་སོ་རུ་ས་ལ་ལོག་བསྡད་ཡོད་རེད། སྲིད་འཛིན་མི་ནི་མི་ལ་ཕ་ལོ་རི་ཌ་ལ་ཕེབས་བསྡད་ཡོད་རེད། ཡིན་ནའི་ད་ཅི་ང་ཚོ་སྐད་ཆ་དྲིས་ཀྱི་ས་རེད། ད་དེ་གི་བློ་ཕམ་ར་ཡོད་ཟེར་གྱི་ས་རེད། དེ་ནི་སློབ་ཕྲུག་ཚོས་གི་དེ་གི་ཁྱད་པར་ཆེ་འགྲོ་མ་རེད། ཆེ་ཡིན་ཟེར་ནས་ང་ཚོས་གི་ན་སྐད་རྒྱག་གི་འདུག་འཛམ་བུ་གླིང་བ་གི་གོ་བསྡད་ཤེས་ཡོད་ཀྱི་ས་རེད། ཁོ་ཚོས་གི་མི་གོ་ས་ཟེར། ཁོ་ཚོས་འགྲོ་ས་ཡོད་མ་རེད་ཟེར་ནས་དེ་འདྲ་བཤད་སོང་ཨ། ལགས་སོ། ཐུགས་རྗེ་གནང་། རྡོ་རྗེ་ཐོགས་མེད། མ་གཞི་ང་ཁོ་ཁ་ཅིག་ལས་ད་ལྟ་སྐད་ཆ་དྲིས་ཀྱི་ཡིན། འདི་ཚོ་ཡ་ཁྱེད་རང་གིས་མུ་མཐུད་ད་ལྟ་ཁོང་ཚོས་ག་རེ་ཟེར་གྱི་ཡོད་མེད་དེ་འགྲེལ་བཤད་ཞིག་རོགས་གནང་ཞུ་གི་ཡིན། བྱས་ཙང་ད་ལྟ་དཔེར་ན་ངས་གོང་ཞུས་པ་ནང་བཞིན་རེད། Excuse me, where are you from and why are you here today? Can you tell me? Middletown, Maryland is where I'm from, and I'm here today because I am become encouraged to speak out and to provide change. Thank you. ག་རེ་གསུངས་རེད་ད་ཁོང་གིས། ད་བུ་མོ་དེ་གི་ཁོ་དེ་ན་དེ་རིང་ན་འུ་གི་དེ་རྒྱུ་མཚན་ཅི་ཡིན་ཟེར་ནས་དེ་ནས་ད་གནས་སྟངས་ལ་འགྱུར་བ་ཟིག་ཟིག་འགྲོ་ཐུབ་པ་གི་རེ་བ་གི་ཐོག་ནས་ན་འུ་ཟིག་ཡིན། ཨ་ནི་ཁོང་གིས་ད་ལྟ་མེ་མདའ་བཀག་ཡག་འདི་ཐོག་ལ་ཡ་ཁོང་གི་རེ་བ་ཡོད་གསུང་གི་འདུག་ག་འདྲ་གསུངས་རེད། རེད། ད་དེ་འགྱུར་བ་གཏོང་ཐུབ་རྒྱུ་གི་རེ་བ་ཡོད། དེ་གི་རེ་བ་དེ་བཅའ་དགོས་ཀྱི་ཡིན་གསུངས། Okay, your friend, she said she's very hopeful to stop the gun selling. Do you share her opinion? Yes, I do. How? What makes you? When I heard about all of the gun violence, it just really made me want to speak out. Okay. ངས་ཁོ་རང་སྐད་ཆ་དྲིས་པ་ཡིན། ཁོ་རང་རོགས་པ་དེ་གས་ད་རེས་ཁོང་ཚོ་འདིར་ཡོང་བ་འདི་ཨ་ནི་འདི་ག་རེ་ཟེར་རེད། མེ་མདའ་བཀག་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་ལ་རེ་བ་ཡོད་ཟེར་གྱི་འདུག་བྱས་ཙང་གཞན་པའི་སྐད་ཆ་དྲིས་པ་ཁོ་རང་གིས་ད་ག་རང་ཡོད་ཟེར། ད་ག་རང་རེད་བ་ལོ། ག་རེ་གསུངས་རེད། རེད་རེད། དེ་ལ་ཁོ་རང་ལ་ཡིད་ཆེས་ཡོད། འགྱུར་བ་གཏོང་ཐུབ་ཀྱི་རེད་ཟེར་དེ་གསུངས་བསྡད་ཤོག་རེད། No, so, excuse me, where you from and can you tell me your name and just briefly why you are here today? I'm from Middletown, Maryland, and I'm here today because I want to protest and I want to speak out so that people will know that it is not a good Okay, ཁོ་རང་མེ་རི་ལེན་ནས་ཡིན་གསུངས་གི། ད་རེས་འདིར་ཡོང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་མེ་མདའ་བཀག་སྡོམ་བྱེད་ཡག་ཆེད་དུ་ཚང་མས་ཨ་ནི་སོ་སོ་འབོད་སྒྲ་སྒྲོག་པ་ཡིན་ན་ཨ་ནི་དེ་ཡང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཟེར་རེད། ཨ་ནི་ཁྱེད་རང་, where you from, ma'am? I'm from Middletown, Maryland. My name is Helen, and I'm here because I think that nobody should go to school in fear that they might die today. ཁོ་རང་མེ་རི་ལེན་ནས་ཡིན་གསུང་གི་ལ། ཨ་ནི་ད་ག་ནང་བཞིན་ཁོ་རང་ལ་ཡ་ཨ་ནི་རོགས་པ་གཞན་དང་མཉམ་དུ་ཨ་ནི་སློབ་གྲྭར་འགྲོ་དུས་ཙམ་པ་ཞེད་སྣང་བྱེད་མ་དགོས་ཐོག་ནས་ཡོང་གི་རེད་ཟེར་གི། ད་དོན་ཚོགས་མི་ལ་ངས་གོང་དུ་མི་འདི་མང་པོ་ཅིག་སྐད་ཆ་དྲིས་པ་ར། དུས་ཚོད་གང་སློབ་གྲྭ་ཕྲུ་གུ་ལོ་གཅིག་13་14་15་འདི་འདྲས་རེད་ཤག་ཁྱེད་རང་གིས་བྱས་ན་ཁོང་ཚོས་འདི་འབད་བརྩོན་བྱས་པ་འདི་ནུས་པ་ཐོན་གྱི་རེད་དགོངས་ཀྱི་འདུག་དགོངས་མི་འདུག་ད་གནད་འགག་ཆེ་དང་ཆེ་ལ་ཐུག་ཤེས་ཡོད་རེད་ཟེར་ན། ད་འདི་ལས་འགུལ་དེ་རྒྱུན་མཐུད་ཐུབ་ཀྱི་མེད་དེ་ལ་ཐུག་བསྡད་ཤོག་རེད། དེ་ཡིན་གྱི་ས་རེད། ད་སྐོར་ལ་ཅིག་སྐད་ཆ་ཞིག་དྲིས་ན་མ་རེད། ལགས་རེད་ལགས་རེད། This movement needs stability. So you think you will be able to continue to do it so that till a change is brought? Yes. I think that it'll just keep continuing until there is change. And if things don't change, then it'll just get worse, bringing even more protesting and even more motivation for the change. ད་ལྟ་ཁོང་གིས་དྲི་བ་དྲིས་གནང་སོང་། རྡོ་རྗེ་མཚོ་མོ་ལགས་ཀྱིས་ཐུགས་རྗེ་འགྱུར་བ་འགྲོ་ཐུབ་ཀྱི་རེད། འགྱུར་བ་འགྲོ་ཐུབ་ན་ག་འདྲས་འགྲོ་གི་རེད་ཟེར་ན། ད་ལྟ་དུས་ཚོད་འདིར་བརྟེན་འགྱུར་བ་འགྲོ་ཐུབ་ཡ་རེ་བ་ཡོད་ལ། འགྱུར་བ་མ་ཕྱིན་པ་ཡིན་ན་ད་དུང་ཇེ་སྡུག་ཏུ་འགྲོ་གི་རེད་ཟེར་གསུང་གི་འདུག་ཨ། འདི་རེད་པས། དེ་རེད། ཨ་ནི་ཞུ་བ་དེ་འབད་ད་རྡོ་རྗེ་མཚོ་མོ་ལགས་བསྡད་ཅིག་ཕེབས་དང་། ང་ཚོ་ག་རེ་ཟེར་ན་རེད་བ། དེ་ཡ་འདི་ཞིག་འདུག་བུ་ཆུང་ཆུང་ཞིག་འདུག Hi, hi, how you doing? I see the beautiful the March for Our Lives. And what does it mean? It's amazing. What does it mean, March for Our Lives? What does that mean? March for Our Lives means that we are marching to ban all guns, to ban all guns that are killing people. And how old are you now? 15. 15, and what's your name? Steve Hesmer. Steve Hesmer ཟེར་ལོ་15་བྱས་པ་ཞིག་འདུག་ཁོ་རང་ལ་ཡ་བང་ཁོག་སྒང་ལ་འདི་བྲིས་ཤག March for Lives ཟེར་བ། ང་ཚོའི་མི་ཚེའི་ཆེད་དུ་གོམ་བགྲོད་ཟེར་ཟེར་གྱི་འདུག་དེ་ཡང་ངས་འདི་རྒྱབ་དགོས་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ཁོང་གིས་ག་ལབ་པ་རེད་ཟེར་ན། ཨོ་འདི་ང་ཚོའི་ཚེ་སྲོག་དོན་དག་རེད། འདི་འདྲས་སོང་ཙང་དེ་རིང་འདིར་ཡོང་བ་ཡིན་ཟེར་གི། འདི་འདྲས་རེད་མ་རེད། རྡོ་རྗེ་མཚོ་མོ་ལགས་ཁྱེད་རང་གིས་བྱས་པ་ཡིན་ན་དེ་རིང་སྤུ་གུ་འདི་ཚོ་མང་ཞིག་འདུག་འདིའི་སྐོར་ལ་གནམ་གཤིས་ཡག་ག་ཟེར་བར་ལམ་ཅིག་ལ་ཡ་གནམ་གཤིས་སྡུག་པོ་ཞེ་པོ་ཅིག་བསྟན་བྱས་མི་གང་ལོ་ཕྱི་ལོགས་ཐོན་མ་ཐུབ་ཆགས་པ་རེད། དེ་རིང་འདིའི་སྐོར་ལ་མི་མང་པོ་ཆེད་དུ་ཙམ་པ་ཁྱེད་རང་ག་ཅིག་འབྲས་བུ་ཐོན་ཡག་ར་ཅིག་རེ་བ་ག་ཡིན་ནོ་ལོ། ད་ངས་འདི་ལྟ་བསྡད་ཀྱི་ས་རེད། རེ་བ་ཆེན་པོ་ཡོང་མཁན་ནང་དུ་རེད་འདུག་དེ་ཅི་ཡིན་ཟེར་ན། ད་ཚོ་འགན་འཁུར་མཁན་གཙོ་བོ་དེ་སློབ་ཕྲུག་ཁོ་རེ་ཟིག་རེད་བསྡད་ཡོད་རེད། དེ་ཡིན་གྱི་ས་རེད། ཁོ་རེ་ཟིག་གི་སེམས་ཀྱི་ནང་ལ་ད་ན་ཚ་ཆེན་པོ་ཞིག་ཕོག་ཡོད་ཀྱི་ས་རེད། ད་ན་ཚ་དེ་བསྟན་འོང་གི་ས་རེད། དེ་ལ་རྒྱུན་མཐུད་ཡག་ཐུབ་ཡག་གི་ནུས་པ་ཡོད་པ་ཟིག་ཚོར་གི་འདུག་དེ་ཐོག་ལ་དེ་ནི་མི་མང་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དེ་ད་ང་རེ་ཟིག་གི་རིག་རྒྱུ་དེ་རེད་ན་ལ། དེ་རིང་ཟེར་རྒྱུ་དེ་ལ་དེ་ནི་མི་མང་འབུམ་ལྔ་ཙམ་ཡོད་པ་གི་སྐད་ཆ་བཤད་གི་འདུག་དེ་ཡིན་གྱི་ས་རེད། གནས་སྟངས་ལྟ་བསྡད་ཀྱི་ས་རེད། ནུས་པ་ཟིག་ཐོན་ཐུབ་ས་རེད་གསུངས་སོང་། ཅི་ཡིན་ན་ལྟ་བསྡད་ཀྱི་ས་རེད། དེ་འདྲ་ཟིག་ཚོར་གི་འདུག་ཁོང་འདུག་སེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་ནི་གྲོས་ཚོགས་ཀྱི་མདུན་ཐང་ལ་ཡ་ཨ་ནི་ཨ་མི་རི་ཀའི་རྒྱལ་ཡོངས་ནང་སླེབས་པའི་ཨ་ནི་ལོ་ཆུང་ཆུང་གིས་སྣེ་ཁྲིད་བྱས་པའི་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ཨ་མི་རི་ཀའི་ནང་མེ་མདའ་བཀག་དགོས་ཡོད་ཟེར་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡ་སྙན་སེང་ཞུས་པ་དང་སྦྲགས་ནས་ངོ་རྒོལ་བྱེད་གར་ཕེབས་ཤག་དེ་རིང་ངོ་རྒོལ་འདི་སྔོན་དང་མ་འདྲ་བའི་འབྲས་བུ་ཆེན་པོ་ཞིག་ཐོན་ཡག་གི་རེ་བ་ཡོད་གསུངས་ཏེ་ད་ལྟ་རྡོ་རྗེ་ཐོགས་མེད་ལགས་ཀྱིས་གསུངས་སོང་ལ། ད་ག་ནང་བཞིན་དུ་བ་ལ་ཡ་ཉམས་ཞིབ་གནང་མཁན་ཚོས་གསུང་གི་འདུག་ལ། ཁོ་རང་ཚོ་ངོ་རྒོལ་ལ་ཕེབས་མཁན་ཚོས་ད་ག་རང་གསུང་གི་འདུག་རེ་བ་ཆེན་པོ་ཡོད་གསུང་གི་འདུག་ཐུགས་རྗེ་གནང་རྣམ་པ་ཚོ། འདི་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ཨ་རིའི་རླུང་འཕྲིན་ཁང་གིས་ཉིན་ལྟར་ཆུ་ཚོད་དྲུག་གི་རིང་བོད་དོན་དང་འབྲེལ་བའི་གནས་ཚུལ་མི་འདྲ་བ་མང་པོ་ཞིག་རྒྱང་སྲིང་བྱེད་ཀྱི་ཡོད། ང་ཚོས་གནས་ཚུལ་དྲང་བདེན་དང་ཕྱོགས་ལྷུང་མེད་པ། ཡིད་རྟོན་འཕེར་བ། དངོས་ཡོད་གནས་སྟངས་དང་འཚམས་པ་ཞིག་ཞུ་ཐབས་བྱེད་ཀྱི་ཡོད་པས། རྣམ་པ་ཚོས་ང་ཚོའི་ཨ་རི་རླུང་འཕྲིན་ཁང་གི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་རིའི་རླུང་འཕྲིན་ཁང་གིས་གཙོ་བོ་བོད་དང་འབྲེལ་བའི་གནས་ཚུལ་དང་གོང་ས་མཆོག་གི་མཛད་འཆར། རྒྱ་ནག་དང་རྒྱ་གར་གཙོ་བོ་གྱུར་བའི་ཨེ་ཤི་ཡ་མངའ་ཁུལ་གྱི་གལ་ཆེའི་གནས་ཚུལ། ཨ་མི་རི་ཀས་གཙོས་པའི་རྒྱལ་སྤྱིའི་ཡུལ་གྲུ་ཁག་ནང་གི་ཆབ་སྲིད་དང་དཔལ་འབྱོར། ཚན་རིག་སྤྱི་ཚོགས་ཀྱི་འཕོ་འགྱུར་དང་འབྲེལ་བའི་གནས་ཚུལ། མང་གཙོའི་འགྱུར་འགྲོས་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནས་ཚུལ། དེ་བཞིན་ཁོར་ཡུག་དང་འཕྲོད་བསྟེན་དང་འབྲེལ་བའི་གནས་ཚུལ་སོགས་ང་ཚོ་རླུང་འཕྲིན་ཁང་གིས་ཉིན་ལྟར་དུས་ཡུན་ཆུ་ཚོད་དྲུག་རྒྱང་སྲིང་ཞུས་ཡོད་པ་མ་ཚད། སྐབས་རེ་ཛ་དྲག་གི་གནས་ཚུལ་བྱུང་ཚེ། གནས་ཚུལ་དེ་རིགས་དེ་མ་ཐག་ཐད་ཀར་རྒྱང་སྲིང་བྱེད་ཐབས་བྱེད་ཀྱི་ཡོད་པས། གསན་མཁན་རྣམ་པ་ཡོངས་ཀྱིས་དེ་དོན་དགོངས་འཇགས་གནང་རོགས། ང་ཚོའི་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གལ་ཆེ་མང་པོ་ཉིན་ལྟར་དུས་ཐོག་རྒྱང་སྲིང་བྱེད་པ་དང་དུས་མཚུངས་ཨ་རིའི་རླུང་འཕྲིན་ཁང་གི་གསན་མཁན་རྣམ་པ་ཚོའི་ཁམས་དང་མོས་པ་ལ་བསྟུན་ནས་གཟའ་འཁོར་འཆར་ཅན་ང་ཚོས། གཞོན་སྐྱེས་དང་ཤེས་ཡོན། ནང་ཆོས་དང་འཕྲོད་བསྟེན། ལོ་རྒྱུས་དང་དཔྱད་ཞིབ་ཀྱི་ལས་རིམ། དེང་དུས་དང་སྲོལ་རྒྱུན་གྱི་གླུ་གཞས་སོགས་དམིགས་བསལ་གྱི་ལས་རིམ་མང་པོ་ཞིག་ཀྱང་གོ་སྒྲིག་བྱས་ཏེ་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོས་དུས་རྟག་ཏུ་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཁག་མུ་མཐུད་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རིག་འཛིན་ལགས་ཀྱིས་གོ་སྒྲིག་གནང་བའི་དེ་རིང་གི་བགྲོ་གླེང་མདུན་ལྕོག་གི་ལས་རིམ་ནང་ལོ་ཆུང་བྱིས་པའི་སློབ་གསོ་དང་སྐྱེད་སྲིང་གི་ཐབས་ལམ་ཞེས་པའི་ཐད། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་འགན་འཛིན་བུ་དར་ཁྱབ་ལགས་དང་མཉམ་དུ་གླེང་མོལ་གནང་བའི་གནས་ཚུལ་དེ་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་བཙན་བྱོལ་ནང་གི་ལོ་ཆུང་བྱིས་པ་ཚོ་གསོ་སྐྱོང་དང་། སྐྱེད་སྲིང་བྱེད་སྟངས། དེ་ག་ནང་བཞིན་བྱིས་པ་ཚོ་ཆུང་དུས་ནས་དཔེ་དེབ་ཀློག་ཡས་ལ་དོ་སྣང་དང་དབྱིངས་སླེབས་ཐབས་སོགས་ལ་དམིགས་པའི་ལས་དོན་མང་པོ་ཅིག་སྤེལ་གནང་གི་ཡོད་རེད། ད་གཙོ་བོ་དེ་ལོ་ཆུང་བྱིས་པ་ཚོ་སློབ་གྲྭ་ལ་མ་འགྲོ་བའི་གོང་གི་དུས་ཚོད་དེ་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་གནང་གི་ཡོད་པ་སོང་ཙང་། བཙན་བྱོལ་ནང་གི་ཕ་མ་མང་པོ་ཅིག་ལ་ཅིག་འདིའི་སྐབས་ཀྱི་དུས་ཚོད་སྐྱེས་ནས་སློབ་གྲྭ་མ་འགྲོ་བར་གྱི་དུས་ཚོད་སྐབས་སུ་ཕ་མ་ཚོ་གི་ངོས་ནས་ལོ་ཆུང་བྱིས་པ་ཚོ་གསོ་སྐྱོང་བྱེད་སྟངས་ག་འདྲ་བྱས་ནས་བྱེད་དགོས་ཀྱི་ཡོད་མེད། ཅིག་གང་ལྟར་སྐྱེད་སྲིང་ག་འདྲ་བྱས་ནས་བྱེད་དགོས་ཀྱི་ཡོད་མེད་འདི་འདྲའི་ཐོག་ལ་ཅིག་སློབ་གསོ་ལམ་སྟོན་དང་ཟབ་སྦྱོང་འདི་འདྲའི་མང་པོ་ཞིག་གནང་གི་ཡོད་ས་རེད། ད་ད་རིང་གི་ལས་རིམ་འདིའི་ནང་ལ་འཇམ་དབྱངས་ཤེས་ཡོན་ཞབས་ཞུ་བསྟི་གནས་ཁང་གི་འགན་འཛིན་བུ་དར་སྐྱབས་ལགས་ལ། ཤེས་ཡོན་བསྟི་གནས་ཁང་གིས་བྱིས་པའི་ཤེས་ཡོན་གནས་ཚད་གོང་མཐོར་ཡོང་ཐབས་ལ་ཕྱག་ལས་ག་རེ་གནང་གི་ཡོད་པ་དང་། དེ་ག་ནང་བཞིན་བྱིས་པ་གསོ་སྐྱོང་བྱེད་ཐབས་ཀྱི་ཐབས་ལམ་གསར་བ་འདི་འདྲའི་ག་རེ་ར་ཅིག་ཡོད་མེད་འདི་འདྲའི་ཐད་ལ་བཀའ་མོལ་ཞུ་གི། བུ་དར་སྐྱབས་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་དང་པོ་འདི་ཅིག་ངོ་སྤྲོད་གནང་དང་། ད་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་ཅིག་བཙན་བྱོལ་ནང་ལ་བྱིས་པའི་ཤེས་ཡོན་ཐད་ལ་རྣམ་པ་ཚོ་གིས་ད་ཕྱག་ལས་ག་རེ་ག་རེ་གནང་གི་ཡོད་རེད། ད་ལྟ་བར་དུ་ག་རེ་ར་ཅིག་གནང་ཐུབ་ཡོད་རེད་པས། ག་རེ་ག་རེ་གནང་གི་ཡོད་པས། ལགས། ང་ཚོས་འདི་ཀུན་བཟང་ལགས་བཀྲ་ཤིས་བདེ་ལེགས། ང་ཚོས་འདི་འདི་ཡིན་པ་འདི་ད་ལྟ་ང་ཚོའི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་ངོས་ནས་ད་རྩ་བའི་ཆ་ནས་ལོ་ཆུང་ད་དམིགས་ཡུལ་འདྲ་བོ་ཅིག་གཉིས་ཟིན་བྱས་ནས། གཅིག་དེ་ང་ཚོའི་ལོ་ཆུང་བྱིས་པ་སྐྱེད་སྲིང་བྱེད་ཡག་གི་ཐབས་ལམ་གྱི་སྒང་ལ་ད་སློབ་གསོ་ག་འདྲ་ཞིག་སྤྲད་དགོས་ཀྱི་ཡོད་མེད་འདིའི་སྒང་ལ་གཅིག་ཡིན། ཨ་ནི་གནད་དོན་གཉིས་པ་དེ་ང་ཚོའི་བོད་ཀྱི་བྱིས་པ་གི་རྩོམ་རིག་ཟེར་ཡ་དེ་ད་ལྟ་གི་ད་ཕྱི་རྒྱལ་ཁག་ལ་ཡིན་ན་དེ་ད་དར་ཁྱབ་ཆེན་པོ་ཞེ་དྲག་རེད་དེ། ང་ཚོའི་བོད་ཀྱི་སྤྱི་ཚོགས་ཀྱི་ནང་ལ་བྱིས་པ་སྐྱེད་སྲིང་བྱེད་ཡ་གི་བརྒྱུད་རིམ་གྱི་ནང་ལ་བྱིས་པ་གི་རྩོམ་རིག་ཟེར་ཡ་དེའི་སྒང་ལ་སྟོང་ཆ་ཆེན་པོ་ཅིག་ལྷག་ཡོད་པ་ཡིན་དུས། འདིའི་སྒང་ལ་ཅིག་དེ་གཉིས་སྒང་ལ་ཨ་ནི་ང་ཚོས་ཤུགས་སྣོན་ཡོང་ཡ་གི་སྒང་ནས་ཨ་ནི་དེ་དང་འབྲེལ་ཡོད་ཀྱི་ཨ་ནི་ལས་གཞི་མང་པོ་ཅིག་གི་སྒང་ལ་ང་ཚོས་ད་གང་ཐུབ་ཐུབ་ཅིག་ཤུགས་སྣོན་རྒྱབ་ཀྱི་ཡོད་པའི་གནད་དོན་འདྲ་བོ་ཅིག་རེད། རེད། ད་འདི་བྱེད་དུས་བྱིས་པ་སྐྱེད་སྲིང་ཐད་ལ་རྣམ་པ་ཚོ་གིས་སྤྱིར་བཏང་བྱིས་པ་སྐྱེད་སྲིང་ཟེར་དུས་ཙམ་པ་རྣམ་པ་ཚོ་འགྲེལ་བཤད་ག་འདྲ་སྐྱོན་གྱི་ཡོད་པས། བྱིས་པ་སྐྱེད་སྲིང་བྱེད་ཐབས་ལ་དམིགས་པའི་ད་ཅིག་གི་ཐབས་ལམ་འདྲ་བོ་ག་རེ་ག་རེ་ལག་བསྟར་བྱེད་ཀྱི་ཡོད་པས། འདིའི་ཐད་ལ་ཕྱག་ལས་ག་རེ་གནང་གི་ཡོད་རེད། ལའོ། ད་འདི་སྒང་ལ་ང་ཚོས་འདི་རེད། འདི་ག་ལབ་དགོས་རེད། ལོ་ཆུང་བྱིས་པ་སྐྱེད་སྲིང་བྱེད་ཐབས་ཀྱི་སློབ་གསོ་ཟེར་ཡ་འདི་གནད་འགག་ཆེན་པོ་ཅིག་བརྩིས། འདི་བྱེད་དུས་ང་ཚོས་རིམ་པ་དང་པོ་དེ་ང་ཚོས་འདི་བརྩི་གི་ཡོད། ད་ང་ཚོས་ཕྱིའི་རྒྱལ་ཁབ་ཀྱི་མི་རིགས་ གི་ནང་ཡིན་པ་ཡིན་ན་དེ་ཕ་མ་དེ་ཚོ་ལ་སྤུ་གུ་དང་པོ་སྐྱེ་བའི་སྐབས་སུ་ཕ་མ་དེ་གིས་སོ་སོའི་སྤུ་གུ་སྐྱེད་སྲིང་བྱེད་ཡ་གི་གནད་འགག་དེ་ཚོ་ག་རེ་ག་རེ་ཡིན་ལམ་སྟོན་བྱེད་ས་དེ་འདྲ་ལ་ཕར་འགྲོ་ནས་ལམ་སྟོན་ཞུ་ཡ་དང་། ཨ་ནི་དེ་འདྲའི་སྒང་ལ་ཆེད་དུ་ལམ་སྟོན་བྱེད་ག་སྤྱི་ཚོགས་ཀྱི་ནང་ལ་ཡོད་བསྡད་པ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་བོད་ཀྱི་སྤྱི་ཚོགས་ནང་ལ་ད་ལྟ་དེ་དུས་སུ་མེད་བསྡད་ཡོད་དུས་སྐབས་སུ་ཨ་ནི་ང་ཚོའི་ངོས་ནས་དེའི་སྒང་ནས་ད་ལྟ་སྤུ་གུ་སྐྱེས་མ་ཐག་པའི་ཕ་མ་དེ་ཚོ་ད་སྤུ་གུ་སྐྱེས་ནས་ཟླ་བ་4-5་འགྲོ་གི་ཡོད་པ་དང་། གང་ལྟར་སྤུ་གུ་སྐྱེས་ནས་ལོ་2་མ་འགོར་བ་གི་ཕ་མ་འདི་ཚོ་གི་རིགས་ལ་ཨ་ནི་ང་ཚོས་སྤུ་གུ་དེའི་འཚར་ལོངས་ཀྱི་བརྒྱུད་རིམ་དེ་ལོ་སྐྱེས་ནས་བྱས་ནས་ལོ་2་གི་བར་དུ། ལོ་3་གི་བར་དུ། ལོ་5་གི་བར་དུ། ལོ་7་གི་བར་དུ་ལ་ཨ་ནི་འཚར་ལོངས་བྱུང་སྟངས་ཀྱི་གནད་འགག་དེ་ཚོ་ག་འདྲ་ག་འདྲ་ཡོང་གི་ཡོད་རེད། དེ་ལ་དཔག་པའི་ཨ་ནི་ཕ་མ་གི་ངོས་ནས་ཤུགས་སྣོན་བརྒྱབ་ས་དེ་འཛམ་གླིང་གི་བྱིས་པ་སྐྱེད་སྲིང་བྱེད་ཡ་གི་སློབ་གསོ་གི་ཞིབ་འཇུག་སྨྲ་བ་དེ་ཚོ་གི་ཨ་ནི་སྡོམ་ཚིག་ཁོ་གནད་ལ་འཁེལ་བ་ག་རེ་ག་རེ་ཅིག་བཀོད་ཡོད་རེད། ཨ་ནི་དེ་ལ་དཔག་པའི་ཨ་ནི་ང་ཚོའི་ངོས་ནས་ཡང་བྱེད་ཐུབ་ཡ་དང་བྱེད་ངེས་པར་དུ་དགོས་ཡ་དེ་ག་འདྲ་རེད། དེ་ངོ་སྤྲོད་ཅིག་གནང་གི་ཡོད་རེད། དེའི་སྒང་ལ་ང་ཚོ་གི་དམིགས་བསལ་གྱི་བོད་ཀྱི་བྱིས་པའི་སྒམ་ཆུང་ཟེར་ཡ་གི་ལས་འཆར་ཅིག་ཡོད་རེད། ལས་འཆར་དེ་མཉམ་དུ་ང་ཚོ་གི་ཕ་མ་དེ་ཚོ་ལ་བྱིས་པ་གི་དེབ་དང་། འདི་གི་བྱིས་པ་གི་ལོ་ན་ལ་འཚམ་པའི་དེབ་དང་། ཨ་ནི་འདི་གི་རྩེད་མོ་རྩེ་ཡ། འདི་སྤུ་གུ་གི་ཡང་འཕྲོད་བསྟེན་ལ་མ་གནོད་པ་གི་རྩེད་མོ་རྩེ་ཡ་དང་། འདི་འདྲའི་གི་རྔན་པ་གི་འདི་འདྲའི་གི་སྒམ་ཆུང་ཅིག་དང་མཉམ་དུ་ཨ་ནི་ང་ཚོས་སྐར་མ་40། ཆུ་ཚོད་1་འདི་འདྲའི་ཅིག་ལ་འདི་འདྲའི་གི་སློབ་གསོ་དེ་འདུག་བྱས་ནས་མ་ལམ་སྟོན་གི་སློབ་གསོ་དེ་འདུག་བྱས་ནས་བྱེད་ཀྱི་ཡོད་རེད། ལམ་སྟོན་སློབ་གསོ་དེ་སུ་ལ་བྱེད་ཀྱི་ཡོད་རེད། ཕ་མ་དེ་ཚོ་ལ་བྱེད་ཀྱི་ཡོད་རེད། ཕ་མ་དེ་སྤུ་གུ་སྐྱེས་ནས་ད་ལོ་2་མ་འགོར་འཇོག་དགོས་དེ་ཕ་མ་ཅིག་ཡོད་རེད་བ། ད་ལྟའི་ཆ་ལ་ང་ཚོའི་ལས་གཞི་དེ་ད་ལོ་ང་ཚོས་འགོ་འཛུགས་བྱས་ནས་དེ་རྡ་རམ་ས་ལ་ནས་བྱས་ནས་ཕ་གི་བིར་ཅོན་ད་ར་ད་ལྟ་གི་སུ་ཇཱ་གི་གཡས་གཡོན་དང་རྡ་རམ་ས་ལ་གི་འདི་གཡས་གཡོན་ད་ནོར་བུ་གླིང་ཁ་ད་དེ་གི་ཁྱབ་ཁོངས་ང་ཚོ་གི་ས་ཁུལ་གཅིག་ང་ཚོས་དམིགས་འཛུགས་བྱས་ནས་དེའི་ནང་ནས་ཕ་མ་100་ཐམ་པ་ལ་ང་ཚོ་གི་དེ་གི་ལས་འཆར་དེ་ཕ་སྤེལ་ལས་གཞི་དེ་སྤེལ་ཐུབ་ཡ་གི་དུས་དམིགས་ཚད་ཟིན་ཡོད་རེད། ད་ལྟ་དེ་དམིགས་ཚད་དེ་ད་ལྟ་འགྲོ་བཞིན་པ་རེད། ལོ་ཆུང་བྱིས་པ་མང་པོ་ཅིག་གཏན་འཇགས་སློབ་གྲྭ་ཁག་ནང་ལ་ཡོད་རེད། གཏན་འཇགས་སློབ་གྲྭ་ཁག་ནང་ལ་ཡོད་པའི་གི་སློབ་ཕྲུག་ཚོ་གི་ཕ་མ་ཚོ་ད་ཅིག་སློབ་ཕྲུག་ཚོ་རང་གི་འཁྲིས་ལ་བྱིས་པ་ཚོའི་འཁྲིས་ལ་མེད་དུས་ཙམ་པ་ཁོང་ཚོའི་ཆེད་དུ་རྣམ་པ་ཚོ་གི་ད་ལས་དོན་འདྲ་བོ་ཅིག་ག་རེ་གནང་ཐུབ་ཀྱི་ཡོད་རེད། ད་ལས་འཆར་འདི་ཚོ་གི་ཁོང་ཚོ་ལ་ག་འདྲའི་ཕན་ཐོགས་ཡོང་གི་ཡོད་རེད། ལའོ། ད་ད་ལྟ་ང་ཚོ་གི་དམིགས་འཛུགས་དེ་ག་རེ་རེད་ལབ་པ་ཡིན་ན། རྩ་བའི་ཆ་ནས་དེ་ག་རེ་ནམ་རྒྱུན་གྱི་སློབ་གསོ་གི་ནང་ལ་ཕ་མ་དེ་སྤུ་གུ་གི་མི་ཚེ་གི་ནང་གི་དགེ་རྒན་དང་པོ་ཡིན་ཟེར་དུས་སྐབས་སུ་རྩ་བའི་ད་ང་ཚོ་གི་བོད་ཡིག་སློབ་གྲྭ་རང་ལ་ད་འདི་ཟླ་གཉིས་ཀྱི་གཏན་སྡོད་ཀྱི་དེ་འདྲ་གི་སློབ་ཕྲུག་ཡིན་པ་ཡིན་ན་ཁོ་ཐད་ཀར་གྱི་ང་ཚོའི་ལས་བྱེད་ཀྱི་ང་ཚོའི་འདུག་བྱས་ནས་ཕར་འགྲོ་ནས་དེ་འདྲའི་དེ་གས་ཡོད་མ་རེད། ཡིན་པ་ཡིན་ན་ལས་ང་ཚོ་གི་འདི་གི་ཕ་མ་དེ་བརྒྱུད་བྱས་ནས་འདུག་བྱས་ནས་ཨ་ལི་ཁོ་སློབ་གྲྭ་མ་ང་ཚོའི་དམིགས་ཡུལ་དེ་འདི་རེད། སྤུ་གུ་སློབ་གྲྭ་མ་འགྲོ་སྔོན་ནས་བཟུང་སྟེ་ཕ་མ་ལ་ང་ཚོས་ལམ་སྟོན་བྱས་པ་ཡིན་ན་སློབ་གྲྭ་ང་མ་འགྲོ་སྔོན་ལ་སྤུ་གུ་སློབ་གྲྭ་འགྲོ་ཡ་ལ་ཕ་མའི་ངོས་ནས་སྐྱེད་སྲིང་བྱེད་ཡ་ལ་གྲ་སྒྲིག་ག་རེ་ཡོང་གི་འདུག་ཨ་ནི་སློབ་གྲྭ་མ་འགྲོ་གི་སྔོན་ལ་ད་རྨང་གཞི་རྩ་བ་བརྟན་པོ་ཅིག་བཙུགས་ཐུབ་ཡ། ད་འདི་ད་ལྟ་གི་ཤེས་ཡོན་སློབ་གསོ་གི་ཁྱབ་ཁོངས་ནས་ག་ལབ་དགོས་རེད། རྨང་གཞི་དེ་དཔེ་གནད་འགག་ཆེ་ཤོས་ཅིག་བརྩི་གི་ཡོད་རེད། མི་ཚེ་གི་བརྒྱུད་རིམ་ཁོ་རང་གི་ནང་ལ་སློབ་གྲྭ་མ་འགྲོ་གི་སྔོན་དེ་གལ་ཆེ་ཤོས་བརྩི་གི་ཡོད་རེད། ཨ་ནི་སློབ་གྲྭ་འགྲོ་བའི་བརྒྱུད་རིམ་དེ་ད་ང་ཚོ་གི་རྒྱུན་ལྡན་གི་ཁོ་འགྲོ་སྟངས་གི་ཆ་རྐྱེན་ཅིག་ཆགས་བསྡད་ཡོད་རེད་མ་གཞི། འོ་དེ་བྱེད་དུས་སྐབས་སུ་ང་ཚོས་སྤུ་གུ་སློབ་གྲྭ་མ་འགྲོ་སྔོན་ལ་ཨ་ནི་གྲ་སྒྲིག་ག་རེ་བྱེད་དགོས་ཡོད་མེད། སློབ་གྲྭ་འགྲོ་བའི་མི་ཚེ་གི་བརྒྱུད་རིམ་ཆ་ཚང་གི་ནང་གི་རྨང་གཞི་བཙུགས་ཡ་ལ་ག་རེ་བྱེད་དགོས་ཡོད་མེད། འདིའི་སྒང་ལ་ང་ཚོས་ཤུགས་རྒྱབ་ཀྱི་ཡོད་རེད། ཨ་ནི་སློབ་གྲྭ་འགྲོ་ཚར་བའི་རྗེས་ཀྱི་དེ་ཚོ་ལ་ང་ཚོ་གི་དམིགས་བསལ་གྱི་ད་ལྟ་གི་ཀློག་ཡ་གི་མཐུན་རྐྱེན་གྱི་ཆེད་དུ་ད་ང་ཚོ་འཛིན་གྲྭ་5་པ་མན་འདབ་བར་དུ་ང་ཚོ་གི་ག་ལབ་དགོས་རེད། 5་པ་མན་འདབ་ཀྱི་སྤུ་གུ་ལ་ཀློག་ཡ་གི་བོད་ཡིག་རང་གི་སྒང་ནས་ནི་པར་རིས་ཡོད་རྒྱུ་གི་ཕྱི་རྒྱལ་གྱི་སྤུ་གུ་དེ་ཚོ་ལ་མཐུན་རྐྱེན་ཡོད་པ་ནང་བཞིན་གྱི་དེབ་ཀྱི་སྤུས་ཚད་དང་རི་མོ་གི་སྤུས་ཚད་དང་ཨ་ནི་སྒྲུང་གི་སྤུས་ཚད་ཚང་མ་གི་སྒང་ལ་གང་འཛོམས་འཛོམས་འཛོམས་ཅིག་གི་སྒང་ལ་ཨ་ནི་ཤུགས་སྣོན་རྒྱབ་ཡ་གི་སྒང་ནས་དེ་བྱེད་ཀྱི་ཡོད་རེད། ད་སྤུ་གུ་སྐྱེས་ཚར་ནས་བྱས་ནས་འཛིན་གྲྭ་འགོ་མ་བཙུགས་བར་གྱི་དུས་ཚོད་དེ་ཞེ་པོ་ཅིག་ད་ཤེས་ཡོན་སློབ་གསོའི་ཐད་ལ་ཅིག་གི་ཆེད་ལས་ཀྱི་མཁས་པ་སློབ་སྦྱོང་གནང་མཁན་ཞིབ་འཇུག་གནང་མཁན་དེ་ཚོ་གི་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་རེད་གསུངས་སོང་། ད་རྣམ་པ་ཚོ་གིས་ནི་ཡིན་ནའི་འདི་དུས་ཚོད་དེ་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་རེད། འདི་འདྲ་ལ་དམིགས་ནས་ཕ་མ་ཚོ་ལ་སློབ་གསོ་ལམ་སྟོན་གནང་ཡ་དེ་འདྲ་གནང་གི་ཡོད་རེད། སྐྱེས་ནས་བྱས་ནས་འཛིན་གྲྭ་མ་འགྲོ་བར་གྱི་དུས་ཚོད་དེ་གནད་འགག་ཆེན་པོ་ག་ཅིག་ཆགས་ཀྱི་ཡོད་རེད། ད་དེ་ད་ལྟ་ཀུན་བཟང་ལགས་ང་ཚོས་ད་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན་ང་ཚོས་དེ་རེད། ད་ལྟ་ང་ཚོ་གི་བསམ་པ་འདི་ལ་ང་ཚོ་ཕ་མ་དང་སྤྱི་ཚོགས་རེད། སློབ་གྲྭ་རེད། དེ་འདྲའི་གི་ཁྱིམ་ཚང་གི་ཁོར་ཡུག་དང་སློབ་གྲྭ་གི་ཁོར་ཡུག་དང་སྤྱི་ཚོགས་ཀྱི་ཁོར་ཡུག་གསུམ་ཀ་གི་ངོས་འཛིན་ཅིག་ག་རེ་ཆགས་བསྡད་ཡོད་རེད་ལབ་ན། སྤུ་གུ་སློབ་གྲྭ་འགྲོ་ཚར་བའི་རྗེས་ལ་ཨ་ནི་ད་སློབ་གྲྭ་འགྲོ་བ་འགོ་བཙུགས་པ་དང་ཨ་ནི་ཁོ་མཐུན་རྐྱེན་སྦྱར་དགོས་རེད། རོགས་པ་རྒྱབ་དགོས་རེད། ཅིག་དེ་འདྲས་བྱས་ན་ཨ་ནི་ཁོ་མི་ཚེ་གི་མདུན་ལམ་གི་སྒང་ལ་ཕར་ཁྲིད་ཐུབ་ཡ་ཅིག་ཡོང་གི་རེད་བསམ་ཡ་གི་ངོས་འཛིན་ཅིག་ཡོད་རེད་དེ། ད་དེ་མ་རེད་ལབ་ཡ་དེ་ཡོད་མ་རེད་དེ། ཡིན་ན་དེ་ལས་ཀྱང་གལ་ཆེ་ཤོས་དེ་ག་རེ་ལབ་ན། སྤུ་གུ་སློབ་གྲྭ་མ་འགྲོ་གི་སྔོན་ལ་ཨ་ནི་སྐྱེད་སྲིང་བྱེད་ཡ་དེ་གནད་འགག་ཆེན་པོ་རེད་ཟེར་ཡ་གི་སྡོམ་ཚིག་ཅིག་ཡོང་གི་ཡོད་རེད། དེ་ག་འདྲས་གི་སྡོམ་ཚིག་ཆགས་ཡོང་གི་ཡོད་རེད་ལབ་ན། ང་ཚོའི་མི་གཅིག་གི་མི་ཚེ་གི་ནང་ལ་དཔེ་མཚོན་གཅིག་ཞུས་པ་ཡིན་ན། མི་གཅིག་གི་མི་ཚེ་ཧྲིལ་པོ་གི་ནང་ལ་ང་ཚོའི་བསླབ་པ་འཚར་ལོངས་བྱེད་ཡ་ཅིག་ཡོད་རེད་བ། བསླབ་པ་འཚར་ལོངས་བྱེད་ཡ་དེ་ང་ཚོའི་སྤུ་གུ་སྐྱེས་ནས་བྱས་ནས་ལོ་3-4་གི་བར་གྱི་འཚར་ལོངས་དེ་ མི་གི་མི་ཚེ་གི་ནང་གི་བསླབ་པ་འཚར་ལོངས་མགྱོགས་ཤོས་དང་བསླབ་པ་གི་འཚར་ལོངས་ཤུགས་ཆེ་ཤོས་དེ་བརྩི་གི་ཡོད་རེད། དེའི་རྗེས་ལ་ཨ་ནི་ང་ཚོ་མི་ཚེ་མི་ལོ་40 50་ག་ཚོད་བསྡད་པ་ཡིན་ན་བསླབ་པ་གི་འཚར་ལོངས་གི་ད་ལྟ་གི་ང་ཚོ་གི་ཡང་བསླབ་པ་གི་ངོ་བོ་གི་ད་ལྟ་གི་ང་ཚོའི་ཀླད་རྩ་གི་དེ་ཚོ་གི་འཚར་ལོངས་གི་ངོ་བོ་དེ་གསུང་གི་ཡོད་རེད། འདི་གི་འཚར་ལོངས་དེ་ད་ཧམ་ཟི་ཡ་འཚར་ལོངས་ཞེ་དྲག་ཆེན་པོ་ཆགས་ཡ་མི་འདུག་ཁོ་རང་སོར་ཏིས་མི་ཤེས་རང་སོར་ནི་བསྡད་གི་འདུག་ཟེར་གི་ཡོད་རེད། འདི་གི་འཚར་ལོངས་བྱུང་ཡ་དེ་ད་ལྟ་གི་ལོ་3་ནས་ལོ་3་4་གི་བར་རུ་གི་འཚར་ལོངས་གི་བརྒྱུད་རིམ་འདིའི་སྒང་ལ་ཨ་ནི་ཕ་མ་དེ་ཚོ་གི་ཅིག་གཅེས་སྲིང་ཅིག་ཕྲུ་གུ་གི་སེམས་ནང་ལ་ཁོ་ཞི་བདེ་འཁོར་ཡ་དང་བརྩེ་བ་སྤྲད་ཡ་དང་ཅིག་བག་ཆགས་བཟང་པོ་བཞག་ཡ་དང་དེ་འདྲའི་གི་འཆམ་ཆུང་ཡག་པོ་ཅིག་རག་པ་ཡིན་ན་ཨ་ནི་མི་དེ་གི་བསམ་བློ་གི་ནང་ལ་ཅིག་ཁ་ལ་གོ་རེད། དངངས་སྐྲག་རེད། གདེང་ཚོད་མེད་པ་རེད། ཅིག་དེ་འདྲའི་གི་ཅིག་ཁོང་ཁྲོ་ཚ་བོ་རེད། ཅིག་ཕ་མ་གི་ཁྱིམ་ཚང་གི་ཁོར་ཡུག་གི་ནང་ལ་ཅིག་ནམ་རྒྱུན་ཨ་རག་འཐུང་ཡ་དང་ཅིག་བཟའ་ཚང་གཉིས་མ་འཆམ་པ་དང་དེ་འདྲའི་གི་བག་ཆགས་མ་བཞག་པ་ཅིག་ནི་ཁོ་ཞི་བདེ་བག་ཕེབས་ཀྱི་སྒང་ནས་བརྩེ་བ་ཆེན་པོ་གི་བསྐྱངས་ཐུབ་པ་ཡིན་ན་བསླབ་པ་གི་འཚར་ལོངས་དང་དེ་ཚོ་ཤུགས་ཆེན་པོ་ཅིག་ཡོང་ཡ་གི་བརྒྱུད་རིམ་གི་ནང་ལ་དཔེ་གནད་འགག་ཆེན་པོ་ཡིན་པ་གི་ཁོ་ག་ལ་གོ་རེད། གྲུབ་དོན་དེ་འདྲའི་ཁོ་བདེན་དཔང་མི་ཚང་མ་གི་ཁུངས་འཕེར་ཡ་དེ་འདྲའི་གི་ཅིག་གྲུབ་དོན་ཅིག་བཞག་ཡོད་དུས་སྐབས་སུ་དེ་ང་ཚོས་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ད་དེ་བརྒྱུད་རིམ་དེ་རྩ་བའི་ཆ་ནས་ཁོ་ཞིབ་འཇུག་གི་གྲུབ་དོན་ཆེན་པོ་ཅིག་ཡིན་དུས་སྐབས་སུ་ང་ཚོས་ཡང་ཁོ་དུས་ཚོད་ཐུང་ཐུང་ཅིག་གི་ནང་ཞུ་ཐུབ་ཡ་ཅིག་རེད་མི་འདུག་མི་ཤེས། འདི་ནང་ལ་གནད་འགག་ཆེན་པོ་མང་པོ་འདུག་ཀླད་པ་འཚར་ལོངས་བྱེད་ཀྱི་དུས་ཚོད་དེ་སྐྱེས་ནས་བྱས་ནས་ལོ་3-4་བར་ལ་ད་འཚར་ལོངས་བྱས་ཏེ་མགྱོགས་ཤོས་དང་དེ་ཅིག་འཕེལ་རྒྱས་འགྲོ་ཡ་དེ་གང་ལྟར་མྱུར་ཤོས་ཡིན་པ་སོང་ཙང་དེ་དུས་ཚོད་དེ་གནད་འགག་ཆེན་པོ་ཡིན་པའི་སྐོར་ལ་ཅིག་གསུངས་རེད། ཕྲུ་གུ་སྐྱེས་ནས་བྱས་ནས་ལོ་3-4་བར་གྱི་རིང་ལ་ཕ་མ་ཚོ་གི་ངོས་ནས་ཅིག་གནང་དགོས་ཡ་འདྲ་བོ་ཅིག་ག་རེ་ཡོད་རེད་ད། ཕ་མ་ཚོ་ལ་ཟབ་སྦྱོང་ག་རེ་གནང་གི་ཡོད་རེད་ད། དེ་ང་ཚོས་ཟབ་སྦྱོང་འདུག་བྱས་ནས་མར་གནང་ཡ་དེ་འདུག་བྱས་བསྡད་ཀྱི་ཡོད་རེད། ད་ཕ་མ་ཚོ་གི་ཕྲུ་གུ་སྐྱེས་ནས་བྱས་ནས་ཨ་ནི་ད་ད་ལྟ་གི་འཚར་ལོངས་ཀྱི་བརྒྱུད་རིམ་དེ་དུས་རིམ་ཅིག་དབྱེ་བ་ཕྱེ་ནས་དེའི་བར་ལ་འདི་འདྲ་རེད་འདི་འདྲ་འདི་འདྲ་རེད་ཟེར་ནས་གནད་འགག་ཅིག་ལམ་སྟོན་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་ང་ཚོ་གལ་ཆེ་ཤོས་དེ་ཕ་མ་གི་ཁྱིམ་ཚང་གི་ཁོར་ཡུག་གི་ནང་ལོགས་ལ་ད་གང་ལྟར་ང་ཚོས་རྡོག་རྡོག་ཅིག་ཞུས་པ་ཡིན་ན་ད་ཕ་མ་གི་ནང་ལོགས་ལ་ཨ་རག་གཏོང་མཁན་ཡོད་པའི་བཟོ་འདྲ་བོ་དང་ཨ་ནི་ཕ་མ་གི་ནང་ལོགས་ལ་ཅིག་ཐ་མག་ཤུགས་ཆེན་པོ་གཏོང་མཁན་ཡོད་པའི་བཟོ་འདྲ་བོ་དང་ཡང་བཟའ་ཚང་གཉིས་མ་འཆམ་པ་གི་འཁྲུག་འཛིང་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་བོ་དང་ཡང་ཕྲུ་གུ་གི་ཁ་ལ་གོ་རེད། ཕྲུ་གུ་ལ་ལྟ་སྐྱོང་བྱེད་ཡ་ལ་སྣང་མེད་བྱས་ནས་ཡང་ཕ་མ་སོ་སོ་གི་ཅིག་གི་ཁ་ལ་གོ་རེད། ཕྲུ་གུ་ལ་ལྟ་ཡ་ལ་ཏོག་ཙམ་ཅིག་དུས་ཚོད་མ་བཏང་བྱས་ནས་སོ་སོ་སྟབས་བདེ་བོ་དུས་ཚོད་བཏང་ཡ་གི་ཆེད་དུ་ཕྲུ་གུ་གི་ལག་པ་ལ་ཁ་པར་བཞག་གི་ཡོད་པའི་བཟོ་འདྲ་བོ་དང་ཕྲུ་གུ་བརྙན་འཕྲིན་ལ་ལྟ་བཅུག་ནས་བཞག་གི་ཡོད་པའི་བཟོ་འདྲ་བོ་དེའི་སྒང་ལ་ཡིན་ན། ཕྲུ་གུ་ལོ་5་གི་སྔོན་གྱི་འཚར་ལོངས་ཀྱི་བརྒྱུད་རིམ་གྱི་ནང་ལ་ཕྲུ་གུ་གི་ཀླད་པ་གི་འཚར་ལོངས་རེད། གཟུགས་པོ་གི་འཚར་ལོངས་རེད། མིག་གི་འཚར་ལོངས་རེད། དབང་པོ་མིག་གི་དབང་པོ་དང་རྣ་བའི་དབང་པོ་དང་དེ་ཚོ་གི་འཚར་ལོངས་མང་པོ་ཞིག་གི་སྒང་ལ་ཨ་ནི་ཤུགས་རྐྱེན་ག་རེ་ག་རེ་ཐེབས་ཀྱི་ཡོད་རེད། ཨ་ནི་ཕྲུ་གུ་གི་སེམས་ཁམས་ཀྱི་འཚར་ལོངས་ཀྱི་སྒང་ལ་ཤུགས་རྐྱེན་ག་རེ་ག་རེ་ཐེབས་ཀྱི་ཡོད་རེད། ཤུགས་རྐྱེན་སྡུག་ག་ག་རེ་ཐེབས་ཀྱི་ཡོད་རེད། ཡག་ག་བྱས་པ་ཡིན་ན་ཡང་ཡག་ག་ག་རེ་ཐེབས་ཀྱི་ཡོད་རེད། ཨ་ནི་སློབ་གྲྭ་མ་འགྲོ་གི་སྔོན་འགྲོ་གི་སྔོན་ལ་ཨ་ནི་ཕ་མ་དེ་ཚོ་གི་ཕྲུ་གུ་གི་ཚུར་བརྡ་ལན་སྤྲད་ནས་སྐད་ཆ་བཤད་ཐུབ་ཀྱི་མིན་ན་ལས་ཕ་མ་གི་དུས་སུ་བྱས་ནས་འཆམ་པོ་བྱས་ནས་ཕ་ཕྲུ་གུ་ལ་སྐད་ཆ་བཤད། འགྲེལ་བཤད་རྒྱབ་དེ་འདྲ་བྱས་པ་ཡིན་ན་ཕ་མ་ལ་ཕྲུ་གུ་གི་ཚུར་ལན་རྒྱབ་ཐུབ་ཀྱི་མིན་ན་ལས་ཕྲུ་གུ་གི་ཚིག་དེ་ཚོ་ཕྲུ་གུ་གི་བསམ་བློའི་ནང་ལ་བག་ཆགས་བཞག་ཡ། ཚིག་གི་བག་ཆགས་བཞག་ཡ། ཚིག་གྲུབ་བཟོ་སྟངས་ཀྱི་བག་ཆགས་བཞག་ཡ། རྗེས་མ་སྐད་ཆ་བཤད་སྟངས་ཀྱི་སྒང་ལ་བག་ཆགས་བཞག་ཐུབ་ཡ། འོ་དེ་འདྲའི་གི་བརྒྱུད་རིམ་མང་པོ་ཞིག་གི་ཨ་ནི་སློབ་གྲྭ་ལ་འགྲོ་དུས་སྐབས་སུ་དེ་གི་དུས་ཚོད་བཏང་བཞག་རྒྱུ་གི་བརྒྱུད་རིམ་གྱི་བག་ཆགས་དེ་ཚོ་ཁྱེར་བྱས་ནས་སློབ་གྲྭ་ལ་འགྲོ་དུས་སྐབས་སུ་རྨང་གཞི་ཆགས་ཀྱི་ཡོད་པ། འོ་དེ་འདྲའི་གི་ད་ཉམས་ཞིབ་ཀྱི་གྲུབ་དོན་མང་པོ་ཅིག་ལ་ང་ཚོས་ཞིབ་འཇུག་བྱས་ནས་འདུག་བྱས་ནས་ལམ་སྟོན་ཅིག་བྱེད་ཀྱི་ཡོད་རེད། ད་ད་ལྟ་མདོར་བསྡུས་ཅིག་མི་ཤེས་ད་ཞུ་ཐུབ་ཀྱི་མི་འདུག་ང་ཚོས་དེ་བརྒྱུད་ལམ་ནས། ཕྲུ་གུ་ལོ་ཆུང་ཆུང་ནས་ཅིག་གི་བརྙན་འཕྲིན་ལྟ་ཡས། ད་དེང་སང་ཡིན་ན་ཁ་པར་ལྟ་ཡས། ཨ་ནི་ཨའི་པེཌ་ཟེར་ཡས་ལ་སོགས་པ་དེ་འདྲའི་འཕྲུལ་ཆས་བེད་སྤྱོད་ཤུགས་ཆེན་པོ་བཏང་ཡས་ཅིག་ཡོང་གི་ཡོད་རེད། འདི་ཚོ་གི་ཕྲུ་གུ་ལ་བག་ཆགས་ངན་པ་འདྲ་བོ་དེ་འདྲའི་གང་ལྟར་ཤུགས་རྐྱེན་ངན་པ་ག་རེ་ཡོང་གི་རེད་པས། ད་ཆུང་དུས་ནས་ངས་དེ་འདྲའི་བཀའ་འདྲི་ཞུ་ཡས་དེ་ད་ཏོག་ཙམ་འདྲ་བོ་ར་ཅིག་ཆགས་ཀྱི་འདུག་གང་ལྟར་ལོ་ཆུང་བྱིས་པ་ལོ་3-4་མ་ཟིན་བར་དུ་ཕ་མ་ཚོ་གིས་ཕྲུ་གུ་དེ་འཚར་ལོངས་ཡག་པོ་ཡོང་ཡས། གསོ་སྐྱོང་ཡག་པོ་ཡོང་ཡས། སྐྱེད་སྲིང་ཡག་པོ་ཡོང་ཡས་ལ་ཕ་མ་གི་ངོས་ནས་ཅིག་ག་རེ་ར་ཅིག་གནང་དགོས་ཀྱི་རེད་པས་ད། ད་དཔེ་ཆ་བཞག་ན་ང་ཚོ་གི་ད་ལྟ་གི་ད་ང་ཚོའི་ད་ལྟ་གི་དུས་རབས་འདི་ནང་ལ་ག་ལབ་དགོས་རེད། ཚན་རིག་དེ་ཡར་རྒྱས་འགྲོ་དེ་འདྲ་བྱེད་དུས་སྐབས་སུ་ཕ་མ་གི་སློབ་གསོ་ཡག་པོ་ཅིག་བཏང་མ་ཐུབ་མཁན་གྱི་ཕ་མ་དེ་འདྲ་ཡིན་པ་ན་ལམ་སང་སོ་སོའི་དུས་ཚོད་ཡག་པོ་བཏང་ཡག་གི་ཆེད་དུ་གྲོགས་པོ་ཅིག་མཉམ་དུ་སྐད་ཆ་བཤད་དགོས་ན་སོ་སོ་ལྷོད་ལྷོད་བསྡད་དགོས་ན་ཕྲུ་གུ་ལག་པ་ཁ་པར་བཞག་བཞག་ཡ་ད་དེ་འདྲའི་གི་རིགས་ཅིག་ཡོང་གི་ཡོད་རེད་བ། ཁ་པར་དང་བརྙན་འཕྲིན་གྱི་བརྒྱུད་ལམ་འདི་ཚོ་དཔེ་མཚོན་ཅིག་ཞུས་པ་ཡིན་ན་འདིའི་སྒང་ནས་བསྡད་པ་ཡིན་ན་ཕྲུ་གུ་གི་ད་ལྟ་གི་སློབ་ཚན་ཁྲིད་ག་ཕར་རྗེས་ལ་ཕྲུ་གུ་མར་སློབ་གྲྭ་ལ་འགྲོ་དུས་སྐབས་སུ་དོ་སྣང་འདི་ཚོ་བརླག་གི་ཡོད་པ་དེ་ཚན་རིག་གི་ཁོ་འདི་ཞིབ་འཇུག་པ་འདི་ཚོ་གི་སློབ་གསོ་པ་འདི་ཚོ་གི་ཞིབ་འཇུག་བྱས་ནས་གྲུབ་དོན་ཅིག་མཐོང་གི་ཡོད་རེད། ཁོ་ག་རེ་ལབ་ན་ང་ཚོ་གི་དགེ་རྒན་འདི་ཚོ་གི་ཁ་པར་ནང་གི་དེ་ནང་བཞིན་གྱི་ཕ་གི་ལ་ཅིག་ང་ཚོ་གི་ཅིག་བརྙན་འཕྲིན་གྱི་ནང་ལོགས་ཀྱི་སྙིང་རྗེ་བོ་སྒྲ་སྙིང་རྗེ་བོ་ཡོད་པ། བཟོ་ལྟ་སྙིང་རྗེ་བོ་ཡོད་པ། ཚོན་ཁྲ་སྙིང་རྗེ་བོ་ཡོད་པ། ལམ་སང་ལམ་སང་མྱུར་པོ་བྱས་ནས་ཁོ་འགྱུར་བ་ཐེབས་འགྲོ་ཡ་འདི་འདྲས་ཅིག་དགེ་རྒན་འདི་ཚོ་གི་མ་ཁོ་སྡིངས་ཆ་སྒང་ནས་གནང་ཐུབ་ཀྱི་མེད་དུས་སྐབས་སུ་ཕྲུ་གུ་ཕ་གི་ཁ་པར་དང་འདི་ག་ལབ་དགོས་རེད། བརྙན་འཕྲིན་གྱི་སྒང་ནས་དེ་ལ་འཐོམ་བསྡད་ཡ་གི་དུས་ཚོད་མང་པོ་ཅིག་བཅད་བཞག་དུས་སྐབས་སུ་ཕྲུ་གུ་མ་འོངས་པ་ན་སློབ་གྲྭ་ལ་བཏང་དུས་སྐབས་སུ་ཨ་ནི་སློབ་གྲྭ་གི་ནང་ལོགས་ནས་འཛིན་གྲྭ་གི་ནང་ལོགས་ནས་དགེ་རྒན་གྱི་སློབ་ཚན་ཁྲིད་དུས་སྐབས་སུ་གཅིག་དོ་སྣང་བརླག་གི་ཡོད་རེད། ད་གཉིས་དེ་ཕྲུ་གུ་ཁོ་རང་གི་མིག་གི་དབང་པོ་དེ་འཚར་ལོངས་ བྱེད་ཡག་གི་དུས་ཚོད་གནད་འགག་ཆེ་ཤོས་ཅིག་ཡིན་དུས་སྐབས་སུ་དེའི་གི་ཁ་པར་དང་བརྙན་འཕྲིན་གྱི་འོད་དེ་གི་ཕྲུ་གུ་མིག་གི་འཚར་ལོངས་ཁོ་རང་ལ་སྐྱོན་ཞེ་པོ་ཅིག་རྒྱབ་ཀྱི་ཡོད་རེད། དེ་བྱེད་དུས་ང་ཚོ་གི་ནང་གི་བསམ་བློ་གི་འཚར་ལོངས་དང་ཕྱི་གི་ལུས་པོ་གི་འཚར་ལོངས་གཉིས་ཆ་ལ་སྐྱོན་ཅིག་རྒྱབ་ཀྱི་ཡོད་པ་དཔེ་མཚོན་གཅིག་ཞུས་ན་ཡང་དེའི་སྒང་ནས་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། ད་ནུབ་ཕྱོགས་ཀྱི་སྤྱི་ཚོགས་དེ་ཚོ་དང་ཕྲན་བུ་མ་འདྲ་ས་གཅིག་དེ་འདི་རེད་འདུག་བ། ནུབ་ཕྱོགས་ཀྱི་སྤྱི་ཚོགས་ཁག་ནང་ལ་ཡིན་པ་ན་སྤུ་གུ་ལོ་ཆུང་ཆུང་ནས་ཕ་མ་གིས་སྤུ་གུ་ཆུང་ཆུང་མཉམ་དུ་མི་རྒན་པ་ནང་བཞིན་སྐད་ཆ་བཤད་ནས་གང་ལྟར་ཅིག་གི་དུས་ཚོད་མང་པོ་བཏང་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཁྱོད་རང་ཚོ་མགོ་ཚོས་ཀྱི་མ་རེད། ཤེས་ཀྱི་མ་རེད་ཟེར་ཡས་འདྲ་བོ་ཅིག་སྣང་མེད་དང་སྣང་ཆུང་བཏང་ཡ་གི་ཅིག་རིགས་ཅིག་ཡོད་རེད། འདི་བྱེད་དུས་ཙམ་པ་སྤུ་གུ་ཆུང་ཆུང་ཆུང་དུས་ནས་སྤུ་གུ་མཉམ་དུ་དུས་ཚོད་གང་མང་མང་བཏང་ནས་སྤུ་གུ་མཉམ་དུ་སྐད་ཆ་བཤད། ཁོ་ཚོ་གི་དྲི་བ་བསྐུལ་བ་དེ་ཚོ་ལ་ལན་རྒྱབ་ཡས། འདི་དང་སྦྲགས་ནས་ཡང་ཅིག་ལོ་ཆུང་དུས་ནས་ཆུང་ཆུང་སྐབས་ལ་སྒྲུང་བཤད་དེ་གལ་ཆེན་པོ་རེད་ཟེར་གྱི་འདུག་དེ་འདྲའི་ཐད་ལ་རྣམ་པ་ཚོ་གི་ཡང་ཅིག་དགོངས་ཚུལ་ག་འདྲ་ཡོད་རེད། རེད། ཀུན་བཟང་ལགས། འདིའི་སྒང་ལ་ང་ཚོས་གནད་འགག་ཆེ་ཤོས་རིམ་པ་གསུམ་སྒང་ནས་ང་ཚོས་བརྩི་གི་ཡོད་རེད། ག་རེ་ཟེར་ན་གཅིག་དེ་སྤུ་གུ་གི་འཚར་ལོངས་ཀྱི་བརྒྱུད་རིམ་ལ་སྒྲུང་འདི་གི་གོ་བ་དེ་ལེན་མ་ཐུབ་པའི་སྔོན་འགྲོ་དེ་ལ་སྤུ་གུ་ལ་སྐད་ཆ་བཤད་དགོས་རེད་ལབ་ཀྱི་ཡོད་རེད་ང་ཚོ་གིས་ར། སྐད་ཆ་གང་མང་མང་བཤད་དེ་སྐད་ཆ་བཤད་དེ་གོ་ཐུབ་ཡ་ད་དེ་འདྲའི་གི་རིམ་པ་སྒང་ནས་འཚར་ལོངས་ཀྱི་བརྒྱུད་རིམ་ཅིག་ཡོང་དུས་ཨ་ནི་སྒྲུང་བཤད་དགོས་རེད་ལབ་ཀྱི་ཡོད་རེད། སྒྲུང་བཤད་ནི་འདིའི་བརྒྱུད་རིམ་དེ་ཡར་ཡོང་ཡར་ཡོང་བྱས་ནས་ཁོ་སློབ་གྲྭ་ལ་འགྲོ་དུས་སུ་སླེབས་ཡོང་དུས་ཨ་ནི་སྤུ་གུ་ལ་ཀློག་ཡག་གི་གོམས་གཤིས་དེ་བསླབ་དགོས་རེད་ཟེར། ཀློག་ཡག་གི་གོམས་གཤིས་འཇགས་ཐུབ་པ་བྱས་ཏེ་ཨ་ནི་སྐད་ཆ་བཤད་ཡ་སྒྲུང་བཤད་ཡ་ཨ་ནི་དེབ་ཀློག་ཡག་གི་དེའི་གི་རིམ་པ་གསུམ་དེ་ང་ཚོ་སློབ་སྦྱོང་བྱེད་ཡག་གི་གོ་རིམ་གི་ཁྲོད་ནས་གལ་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ཕ་མ་གི་སྐད་ཆ་གང་མང་མང་བཤད་ཡ་དེ་དཔེ་གནད་འགག་ཆེ་ཤོས་ཀྱི་ནང་གི་གནད་འགག་ཆེ་ཤོས་ཅིག་བརྩི་གི་ཡོད་རེད། སློབ་གྲྭ་མ་འགྲོ་གི་སྔོན་ལ་དེའི་གི་རྐྱེན་གྱིས་ད་ང་ཚོ་སློབ་གྲྭ་ལ་འགྲོ་དུས་སྐབས་སུ་སྤུ་གུ་ཅིག་རིག་པ་ཡག་ལོས་དང་དེ་འདྲའི་གི་དགེ་རྒན་གྱི་འཛིན་གྲྭ་གི་ནང་ལོགས་ལ་སྤུ་གུ་དེ་རིག་པ་དཔེ་ཡག་པོ་འདུག་ཏོག་ཙམ་ལབ་ན་ལམ་སང་ཤེས་ཀྱི་འདུག་ཟེར་ཡ་དེ་རྒྱབ་ལྗོངས་ལ་ཕར་ལྟ་ག་འགྲོ་དུས་སྐབས་སུ་ཕ་མ་གི་སྐད་ཆ་ག་ཚོད་མང་ལོས་ཅིག་སྤུ་གུ་དེ་མཉམ་དུ་བསྡད་བྱས་ནས་བཤད་ནས་ཚིག་གི་བག་ཆགས་ག་ཚོད་བཞག་བཞག་ཟེར་ཡ་དེའི་སྒང་ལ་ཡོང་གི་ཡོད་རེད། དེའི་སྒང་གི་ཉམས་ཞིབ་གལ་ཆེ་ཤོས་ཅིག་ག་རེ་ལབ་ན། ཕ་མ་དེ་ཚོ་གིས་ཆུ་ཚོད་ག་ཚོད་ཅིག་སྤུ་གུ་མཉམ་དུ་ཆ་སྙོམས་ཀྱི་ག་ཚོད་ཅིག་བཏང་ཐུབ་ཀྱི་འདུག་དེ་བཏང་བའི་བརྒྱུད་རིམ་གྱི་ནང་ནས་ཚིག་ག་ཚོད་ཅིག་སྤུ་གུ་ལ་ལབ་ཀྱི་འདུག་གི་སྡོམ་ཚིག་དེ་ནང་ལ་ག་རེ་སླེབས་ཡོད་རེད་ལབ་ན། སྤུ་གུ་སློབ་གྲྭ་ལ་འགྲོ་བ་འགོ་བཙུགས་དུས་སྐབས་སུ་ཕ་མ་དུས་ཚོད་ཞེ་དྲག་མ་བཏང་མཁན་གྱི་ཕ་མ་ཅིག་དང་ཨ་ནི་དུས་ཚོད་མང་པོ་བཏང་མཁན་གྱི་ཕ་མ་གི་བར་ལ་ཁོ་ཚོས་ཉམས་ཞིབ་བྱེད་རྒྱུ་གྲུབ་དོན་གྱི་ཚིག་ས་ཡ་32ཀྱི་ཁྱད་པར་འདུག་ལབ་ཀྱི་ཡོད་རེད། ཚིག་ས་ཡ་32ཀྱི་ཁྱད་པར་ཚིག་གི་བག་ཆགས་བཞག་བཞག་རྒྱུ་དེ་ས་ཡ་32ཀྱི་ཁྱད་པར་ཡོད་རྒྱུ་གི་སྤུ་གུ་ཅིག་ཕ་གིའི་སློབ་གྲྭ་ལ་སླེབས་བསྡད་པ་ཡིན་ན་ཨ་ནི་སྤུ་གུ་དེ་རང་བཞིན་གྱི་དགེ་ལགས་དེ་ཚོ་གི་རིག་པ་ཡག་ལོས་འདུག་ཟེར་ནས་དབྱེ་བ་ཅིག་ཕྱེ་བཞག་གི་ཡོད་རེད་མ་གཏོགས་ཕྱི་གི་དངོས་གནས་བཤད་ན་ཕ་མ་གི་རྒྱབ་ལྗོངས་ཀྱི་བརྒྱུད་རིམ་གྱི་ནང་ལ་སྤུ་གུ་མཉམ་དུ་སྐད་ཆ་མང་པོ་བཤད། དུས་ཚོད་མང་པོ་བཏང་། ཨ་འདི་བྱས་ནས་ཚིག་གི་བག་ཆགས་བཞག་སྟེ་ཨ་ནི་སྤུ་གུ་དེ་ཚོ་གི་ལམ་སང་སོ་སོ་གོ་མྱོང་ཐོས་མྱོང་ཡོད་རྒྱུ་བཤེས་གཉེན་དེ་ཚོ་གི་ལམ་སང་ཁ་སང་པོ་བྱས་ནས་ཅིག་ལབ་སྟེ་དེ་རིག་པ་ཡག་པོ་འདུག་ཟེར། གོ་མྱོང་ཐོས་མྱོང་མེད་རྒྱུ་ཕ་མ་གི་བག་ཆགས་མ་བཞག་རྒྱུ་དེ་ཚོ་དེ་རིག་པ་སྐྱོ་བོ་འདུག་ག་ཚོད་ལབ་ན་ཉན་ཡ་དེ་གོ་ཡ་མི་འདུག་ཟེར་ཡ་འདྲ་བོ་གི་དབྱེ་བ་ཕྱེ་བཞག་སྟེ་ཨ་ནི་མི་ཚེ་གི་ནང་ལ་དབྱིན་ཇི་གི་ཁྲོད་ནས་ཨ་ནི་སྤུ་གུ་དེ་ཡར་འཚར་ལོངས་བྱུང་ཡ་ལ་སྐྱོན་ཆེན་པོ་རྒྱབ་ཀྱི་ཡོད་པ་གི་གནས་ཚུལ་ཆེན་པོ་ཞིག་ལྷག་ཡོང་གི་ཡོད་རེད་ང་ཚོའི་དེང་སང་། ཤེས་ཡོན་སློབ་གསོའི་ཐད་ལ་ཕྱག་ལས་གནང་མཁན་འགའ་ཤས་ཀྱིས་སྤུ་གུ་ཆུང་ཆུང་མཉམ་དུ་རྩེད་མོ་རྩེ་ཡས་ད་གང་ལྟར་དེ་འདྲའི་རྩེད་མོ་རིགས་དེ་འདྲའི་མང་པོ་འདུག་ཁོ་རང་ཚོ་ལ་དམིགས་པའི་སྤུ་གུ་ཆུང་ཆུང་གི་ལོ་ཚད་ལ་དམིགས་པའི་གི་རྩེད་མོ་དེ་འདྲའི་མང་པོ་ཅིག་ཡོད་རེད། ཕ་མ་གིས་དུས་ཚོད་བཏང་ནས་ད་གང་ལྟར་བྱུང་ན་སྤུ་གུ་གཞན་པ་མཉམ་དུ་བྱས་ནས་རྩེད་མོ་རྩེ་ཡས་དེ་མ་བྱུང་ན་ནི་ཕ་མ་གིས་དུས་ཚོད་བཏང་ནས་རྩེད་མོ་རྩེ་ཡས་དེ་ཚོ་གལ་ཆེན་པོ་རེད་ཟེར་གྱི་འདུག་དེ་འདྲའི་ཐད་ལ་རྣམ་པ་ཚོ་གིས་ཡང་ཅིག་ཕ་མ་གཞན་པ་ཚོ་ལ་སློབ་གསོ་ལམ་སྟོན་དེ་འདྲ་གནང་གི་ཡོད་ན་མེད་ན། ཆུང་ཆུང་སྐབས་ལ་རྩེད་མོ་རྩེ་ཡས་ག་འདྲའི་རིགས་ཡག་པོ་ཡོད་རེད་པས། ད་ཀླད་པ་འཚར་ལོངས་ཡོང་ཡ་དེ་འདྲ། ལའོ། ད་ང་ཚོས་འོ་འདིའི་སྒང་ལ་ང་ཚོས་འདི་ལབ་ཀྱི་ཡོད་རེད། ད་ལྟ་གི་སྤུ་གུ་དེ་ཚོ་ཁོ་རང་ཚོ་རྩེད་མོ་རྩེ་སྤུ་གུ་མཉམ་དུ་རྩེད་མོ་རྩེ་བཅུག་ཡ་ད་ཕ་མ་མཉམ་དུ་རྩེད་མོ་རྩེ་བསྡད་དེ་ད་ཨ་ཅང་ཅང་ཡིན་ཁོ་སྤུ་གུ་དེ་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ་ཁོ། དེ་བྱེད་དུས་སྤུ་གུ་མཉམ་དུ་རྩེད་མོ་རྩེ་ཡ་དེ་གི་ང་ཚོ་གི་ད་ཨིན་ཇི་སྐད་ཀྱི་ནང་ལ་ཞུས་པ་ཡིན་ན་social skills་ལབ་ཡ་གི་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཁོ་འགྲོ་སྟངས་བསྡད་སྟངས་ཀྱི་ཅིག་ནུས་པ་ཅིག་ཁོ་རང་བཞིན་གྱི་འཚར་ལོངས་ཡོང་ཐུབ་ཡ་ཅིག་ག་རེ་ལབ་ན་སྤུ་གུ་བར་ལ་རྩེད་མོ་རྩེ་བ་ཡིན་ན་ཁོ་རང་ཚོ་གི་ངའི་ཕ་ཕྱོགས་ཀྱི་སྤུ་གུ་དེ་ལ་ལྟ་ནས་ང་རང་ལ་ཅིག་ཁོ་རང་གཉིས་རྩེད་མོ་རྩེ་བསྡད་ཡོད་རྒྱུ་དེ་སྒང་ནས་རིག་པ་གསར་བ་རྙེད་ཡ་འདྲ་བོ་དང་ཡང་དེ་དཀའ་ངལ་ཅིག་འཕྲད་པ་ཡིན་ན་དཀའ་ངལ་དེ་སེལ་ཡ་གི་ཐབས་ལམ་འཚོལ་ཡ་དང་མཚམས་མཚམས་རྩེད་ཤོར་བ་ཡིན་ན་ཁོ་རང་ཚོའི་བར་ལ་རྩེད་ཤོར་རྒྱུ་དེ་ཡང་རྩེད་དེ་ཕར་འཇགས་ཐུབ་ཡ་གི་ཁོ་ནང་འདུམ་བྱེད་ཡ་གི་ལམ་ཁ་འཚོལ་ཡ་དང་ཡང་ཁོ་རང་ཚོ་དཀའ་ངལ་དེ་སེལ་མ་ཐུབ་དེ་སྐབས་སུ་དཀའ་ངལ་དེ་སེམས་ནང་ལ་དཔེ་དེ་ཆེན་པོ་ཐོག་ནས་ཨབ་སུ་མ་སྡོད་བྱས་ནས་ངེས་ཤོར་ཡ་དང་ཡང་དེ་ལ་ཡང་ཁོ་སྟངས་འཛིན་བྱེད་སྟངས་ང་ཚོ་གི་ཁ་ལ་འོ་རེད་emotional control་ལབ་ཡ་གི་ཅིག་ཚོར་བ་ལ་སྟངས་འཛིན་བྱེད་སྟངས་དང་དེ་འདྲའི་གི་འཚར་ལོངས་ཀྱི་བརྒྱུད་རིམ་དེ་ཚོ་ད་ལོ་1་ནས་ལོ་2་གི་བར་དུ་ལོ་3་གི་བར་དུ་དེའི་བར་དུ་ལ་ཡོང་གི་དེ་ལོ་3་ནས་ལོ་7་གི་ལོ་6་གི་བར་དུ་དེ་འདྲའི་ལ་ཡོང་ཡ་གི་ཚོར་བ་དེ་ཚོ་གི་སྒང་ནས་ཨ་ནི་ཕ་མ་གི་སྤུ་གུ་མཉམ་དུ་བཤད་ན་ཕ་མ་ཁ་ཤས་ཀྱི་སྤུ་གུ་མཉམ་དུ་རྩེད་ཤོར་དུས་སྐབས་སུ་ལམ་སང་སེམས་ཁུར་བྱེད་ནི་ཅིག་བྱེད་ཀྱི་འདུག་དེ་ཚོ་སེམས་ཁྲལ་ཞེ་དྲག་ཆེན་པོ་བྱེད་དགོས་མ་རེད་ཟེར་གནས་ཚུལ་ཆེན་པོ་ལྷག་གི་མི་འདུག་བསམ་ན་རྩེད་ཤོར་བ་ཡིན་ན་བཞག་བཞག་ན་ཡང་ཁོ་རང་ཚོ་འདི་ནང་ལ་འདི་དགོས་ཡག་གི་ནུས་པ་ཅིག་འཚར་ལོངས་ཡོང་གི་ཡོད་རེད། གཉིས་མཉམ་དུ་རྩེད་ཤོར་ན་རྩེད་དེ་ཡང་འདི་དཀའ་ངལ་དེ་རྩེད་ཤོར་རྒྱུ་གི་དཀའ་ངལ་དེ་སེལ་བ་ ཡང་མིན་ན་ཁོ་རང་ཚོ་ལ་དགོས་ཡག་གི་དགོས་མཁོ་ཅིག་ཡོད་པ་ཡིན་ན་དེའི་སྒང་ལ་དཀའ་ངལ་ཡོད་པ་ཡིན་ན་ཡང་མཉམ་རུབ་བྱས་ནས་སེལ་ཐུབ་ཡ། འོ་དེ་འདྲའི་གི་སྤུ་གུ་མཉམ་དུ་རྩེད་མོ་རྩེ་ཡ་དང་དེའི་སྒང་ནས་ཁོ་རང་ཚོ་དཀའ་ངལ་སེལ་ཡ་དང་དེ་འདྲའི་གི་བསམ་བློ་འཁོར་ཡ་དང་རིག་པ་གསར་བ་རྙེད་ཡ་དང་དེ་འདྲའི་གི་འཚར་ལོངས་ཀྱི་ཤུགས་རྐྱེན་ཡག་པོ་ཅིག་ཡོང་གི་ཡོད་རེད། དེའི་སྒང་ལ་ཕ་མ་གི་དོ་སྣང་བྱས་ནས་སྤུ་གུ་སྤུ་གུ་མཉམ་དུ་རྩེ་བཅུག་ཡ། ཡང་ཉེན་ཁ་ཡོད་རྒྱུ་དེ་འདྲའི་རྩེ་བཅུག་ཡ་ཡོད་མ་རེད། མི་ཤེས་གཞན་རྩེད་མོ་གི་རིགས་ག་རེ་ཡིན་ན་སྤུ་གུ་སྤུ་གུ་མཉམ་དུ་རྩེ་བཅུག་ཡ་དང་ཕ་མ་གི་སྤུ་གུ་གི་འདོད་མོས་ལྟར་རྩེད་མོ་རྩེ་ས་དེ་འདྲ་ལ་ཁྲིད་ཡ་དང་དེ་ཚོ་གནད་འགག་ཆེན་པོ་བརྩི་གི་ཡོད་རེད། འཇམ་དབྱངས་ཞབས་ཞུ་ཁང་གིས་ཡང་ཕྱིའི་རྒྱལ་ཁབ་ཀྱི་སྐད་ཡིག་ནང་ལ་ཡོད་པའི་དཔེ་དེབ་འདི་འདྲས་བོད་ཡིག་ནང་ལ་ཕབ་སྒྱུར་བྱས། ཨ་ནི་ཅིག་སློབ་གྲྭ་ཁག་ནང་ལ་འགྲེམས་སྤེལ་གནང་ཡ་འདི་འདྲས་ཅིག་གནང་གི་ཡོད་ས་རེད། འདི་ཡང་ལས་དོན་འདི་རྒྱ་ཆེ་རེ་འགྲོ་ཅིག་གནང་ཐུབ་ཀྱི་ཡོད་རེད། ད་ལྟ་བར་དུ་རྣམ་པ་ཚོ་གིས་ཕྱིའི་རྒྱལ་ཁབ་ཀྱི་སྐད་ཡིག་ནང་ལ་ཡོད་པའི་དཔེ་དེབ་མང་རེ་འགྲོ་ཅིག་ཕབ་སྒྱུར་བྱེད་ཐུབ་ཡོད་རེད། ཨ་ནི་རྒྱ་ཆེ་ལོས་འགྲེམས་སྤེལ་བྱེད་ཐུབ་ཡོད་རེད། ལའོ། ད་འདིའི་སྒང་ལ་ང་ཚོ་ཡང་ད་གཅིག་མཚུངས་ཀྱི་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་རེད། ད་ལྟ་གི་ཕྱི་རྒྱལ་གྱི་དེབ་དེ་འདྲ་སྤུ་གུ་གི་ཆེད་དུ་བྲིས་བཞག་རྒྱུ་ནང་ནས་ཡག་ག་དེ་འདྲ་ང་ཚོ་གི་བདམས་ནས་ཡང་དེབ་ཚང་མ་ང་ཚོ་འོས་བབ་དེ་འདྲ་མ་རེད། དེ་ནང་ནས་འོས་བབ་ཡོད་རྒྱུ་དེ་འདྲ་གི་རིགས་དེ་ང་ཚོ་གི་ཚུར་བསྒྱུར་ཡག་གི་རིགས་དང་། ད་ནི་ང་རང་ཚོ་ངོས་ནས་བརྩམས་བྱས་ནས་ནི་པར་རིས་ཡོད་རྒྱུ་གི་དེབ་དེ་འདྲ་ད་ལྟ་ང་ཚོ་གི་རྒྱ་བོད་ཁྱབ་ཁོངས་ལ་ང་ཚོ་སྤུ་གུ་ད་ལོ་འདྲ་བོ་ཅིག་ཡིན་པ་ན་ང་ཚོའི་སློབ་གྲྭ་ཁག་76་ཙམ་ལ་ང་ཚོ་གི་བསྡུས་བྱས་ནས་དེབ་5000་མ་ཟིན་ཅིག་ང་ཚོ་གི་བཀྲམ་ཡོད་རེད། འདིའི་ལོ་སྔོན་མ་དེ་ཡང་ང་ཚོ་གི་ཤེས་རིག་བརྒྱུད་བྱས་ནས་ཡང་དེབ་2500་ཙམ་བསྡུས་བྱས་ནས་བཀྲམ་ཡོད་རེད། དེ་བྱས་དུས་འདིའི་ཁྱབ་ཁོངས་ནས་ང་ཚོ་ད་ལྟ་བར་དུ་ང་ཚོའི་དེབ་ད་ལྔ་ཙམ་པར་སྐྲུན་བྱས་ནས་འགྲེམས་སྤེལ་བྱས་ཚར་བ་རེད། ད་ང་ཚོའི་ལས་གཞི་དེ་འགོ་བཙུགས་ནས་ཞེ་དྲག་འགྲོ་གི་ཡོད་མ་རེད། 2015་ཙམ་ནས་ང་ཚོའི་ལས་གཞི་དེ་འགོ་བཙུགས་ཡོང་རེད་བ། ད་ད་ལྟ་བར་དུ་ཅིག་ད་དཔེ་དེབ་མང་ལོས་འདྲ་བོ་ཅིག་རྣམ་པ་ཚོ་གིས་ཕབ་སྒྱུར་བྱེད་ཐུབ་ཡོད་རེད་བོད་ཡིག་ཐོག་ལ། ད་ལྟ་བར་དུ་ང་ཚོས་ཕབ་སྒྱུར་བྱེད་རྒྱུ་ལས་ང་ཚོས་བྲིས་རྒྱུ་དེ་ཅིག་མང་ང་ཡོད་རེད། ང་ཚོ་ད་ལྟ་བར་དུ་དེབ་དགུ་ཙམ་ཡོད། ང་ཚོས་ད་ལྟ་བར་དུ་བཏོན་བཞག་རྒྱུ་ལ་དེབ་དགུ་ཙམ་ཡོད། མང་ཆེ་བ་ང་ཚོ་གི་སོ་སོ་གི་བྲིས་རྒྱུ་གི་སྒང་ལ་འགྲོ་གི་ཡོད་རེད། ད་བསྒྱུར་རྒྱུ་དེ་ང་ཚོ་མཚམས་མཚམས་ག་རེ་ལབ་ན་ཡང་བསྒྱུར་རྒྱུ་དེ་ཁ་ཤས་ཅིག་ཁོ་སྤུ་གུ་གི་ཁོར་ཡུག་རེད། སྐད་ཀྱི་གཤིས་ཀ་རེད། དེ་འདྲ་གི་ཡང་སྤུ་གུ་ཁོ་རང་ལ་མ་སྐད་དེ་སྦྱང་དུས་སྐབས་སུ་ང་ཚོ་གི་ཅིག་མཚམས་མི་མཚམས་ཟེར་ཡ་དེ་འདྲའི་གི་རིགས་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་སྐབས་སུ་ཡང་ང་ཚོ་གི་ཁོ་སྐད་ཡིག་འདིའི་ནང་རང་ལ་ཁྲིད་ཡ་དེ་གཙོ་འདོན་བྱས་ན་དགེ་མཚན་ཆེ་ཡ་ཅིག་ཡང་མཐོང་གི་ཡོད་རེད། ང་ཚོས་ཡང་མཚམས་མཚམས་དེབ་ཡག་པོ་དང་བསྒྱུར་ན་འཚམས་པ་དེ་འདྲ་ཡོད་ན་ང་ཚོ་གི་བསྒྱུར་གི་ཡོད་རེད། ད་ལྟ་བར་དུ་ང་ཚོས་བསྒྱུར་བཞག་པ་གི་རིགས་དེ་དེབ་གསུམ་བཞི་ཙམ་ཡོད་རེད། གཞན་དེ་ལྷག་མ་དེ་ཚང་མ་ང་ཚོ་གི་དེ་ད་ལྟ་བྲིས་བཞག་རྒྱུ་རེད། བོད་པའི་སྤྱི་ཚོགས་ནང་ལ་བྱིས་པ་གསོ་སྐྱོང་བྱེད་སྟངས། བྱིས་པ་སྐྱེད་སྲིང་བྱེད་སྟངས་ཐད་ལ་རྣམ་པ་ཚོ་གིས་དོ་སྣང་བྱེད་པའི་སྐབས་སུ་འཐུས་ཤོར་ཆེ་ཤོས་ནོར་འཁྲུལ་ཆེ་ཤོས་འདྲ་བོ་ཅིག་ག་རེ་ར་ཅིག་འདུག་དགོངས་ཀྱི་འདུག་བས། ད་ཅིག་རྒྱལ་སྤྱིའི་གི་ད་གང་ལྟར་ཚད་ལྡན་གྱི་ད་ཅིག་འདི་འདྲའི་གི་མཁས་པ་འདི་འདྲའི་གི་ཕ་མ་གི་འགན་འདི་འདྲ་འདི་འདྲ་ཅིག་འཁྱེར་དགོས་རེད། བྱིས་པ་སྐྱེད་སྲིང་བྱེད་སྟངས་ཀྱི་ཐབས་ལམ་འདི་འདྲ་འདི་འདྲ་ཅིག་རེད་ཟེར་གྱི་ཐབས་ལམ་འདི་ཚོ་དང་། ང་ཚོ་བོད་པའི་གི་ཕ་མ་ཚོ་གི་སློབ་ཕྲུག་ད་གང་ལྟར་ལོ་ཆུང་བྱིས་པ་ཚོ་གསོ་སྐྱོང་བྱེད་སྟངས་བར་ལ་བར་ཁྱད་དང་ཅིག་གི་ཁྱད་པར་འདྲ་བོ་ཅིག་ག་ཚོད་འདྲ་བོ་ཅིག་ཐུགས་སྣང་ཡོང་གི་འདུག། ད་དེ་ང་ཚོས་ཟབ་སྦྱོང་དུ་བྱས་ནས་སྤྲད་ཀྱི་ཕ་མ་ཁོ་ཚོ་ལ་དུ་སི་དྲི་བ་ཕུལ་བཅུག་ཡ་དང་དེ་འདྲའི་ང་ཚོ་ཡའི་ཕ་མ་དེ་ཚོ་གི་དོ་སྣང་གནང་སྟངས་དང་དེ་འདྲའི་ལ་ཅིག་ལྟ་དུས་སྐབས་སུ་ད་ལྟ་བར་དུ་ང་ཚོ་བོད་པ་གི་ཕ་མ་དེ་ཚོ་ལ་དེ་འདྲའི་གི་ལམ་སྟོན་མ་རག་རྒྱུ། ལམ་སྟོན་རག་ཡ་ལ་ཕ་མ་དེ་ཚོ་དཔེ་དགའ་བོ་ཡོད་རྒྱུ་དེ་འདྲའི་གི་རྣམ་འགྱུར་ང་ཚོ་ཤུགས་ཆེན་པོ་ཞིག་མཐོང་གི་ཡོད་རེད། ཕ་མ་དེ་ཚོ་གི་དཔེ་མ་སྲིད་ཡག་པོ་འདུག་ཟེར། ད་ང་ཚོ་གི་ཡག་དྲག་ནི་དེ་མ་རེད། དེ་ལས་ད་ལྟ་གི་དེ་དང་པོ་ཡིན་ཙང་ཨ་ནི་དེ་འདྲའི་ཅིག་ཡོད་ན་བསམ་ཡ་གི་སོ་སོ་ཕ་མ་སུ་ཡིན་ན་སོ་སོ་སྤུ་གུ་ཡག་པོ་ཅིག་ཆགས་ན་མི་ཚེ་འདི་ནང་ལ་མ་བསམ་ནི་གི་ཕ་མ་གཅིག་ཡང་ཡོད་མ་རེད་བ། རེད། དེ་མེད་དུས་སྐབས་སུ་འདིའི་གི་སྒང་ལ་གནད་འགག་གི་ལམ་སྟོན་ཅིག་བྱས་པ་ཡིན་ན་ཕ་མ་དེ་ཚོ་གི་དཔེ་ཕ་མ་མཉམ་དུ་ཕ་མ་གི་ཁ་ལ་འོ་རེ་སྤུ་གུ་ལ་འཚར་ལོངས་ཀྱི་ཁོར་ཡུག་ག་འདྲ་ཅིག་བསྐྲུན་དགོས་ཡོད་མེད་འགྲོ་སོང་དངུལ་གཅིག་ཡང་བཏང་མ་དགོས་པ་བྱས་ནས་ཨ་ནི་ཁ་ལ་འོ་རེ། ཕ་གིའི་རིགས་ནང་ལ་སོ་སོ་གི་དུས་ཚོད་བཏང་སྐྱེད་སྲིང་གི་བརྩེ་བ་སྤྲད་དེ་འདྲའི་བྱས་ནས་འཚར་ལོངས་བྱེད་སྟངས་ཀྱི་སྒང་ལ་ཤུགས་རྐྱེན་ཆེན་པོ་ག་ཚོད་ཅིག་སྤྲད་ཐུབ་ཀྱི་ཡོད་མེད་འདི་ཚོ་ར་ཅིག་འཕྲོད་ཡོང་དུས་སྐབས་སུ་ཨ་ནི་ཕ་མ་མང་པོ་གིས་དགའ་བོ་བྱས་དོ་སྣང་ཅིག་གནང་ཡོང་གི་འདུག། གཞན་ཕ་མ་འདི་ཚོ་མང་ཆེ་བ་གི་བསམ་བློའི་ནང་ལ་དང་པོ་དུས་སུ་ཕར་ལྟ་དུས་སྐབས་སུ་གལ་ཆེ་ཤོས་དེ་ད་སློབ་གྲྭ་འགྲོ་ཡ་འགོ་བཙུགས་དུས་སྐབས་སུ་ཨ་ནི་སློབ་ཡོན་བཏང་ཡ་དང་སློབ་ཡོན་སྤྲད་ཡ་ད་ཡ་ད་ལྟ་གི་མཐོ་རིམ་སློབ་གྲྭ་ལ་འགྲོ་དུས་སློབ་ཡོན་ཆེན་པོ་སྤྲད་ཡ་དང་འདི་འདྲའི་གི་སྒང་ནས་ཨ་ནི་མ་འོངས་པ་ན་འཚར་ལོངས་བྱུང་ཡོང་བྱས་ནས་ཅིག་ཆགས་ཀྱི་རེད་ཟེར་ཡ་གི་མ་གཏོགས་སུ་སྤྱིར་བའི། དེ་ཚོ་ཚང་མ་མ་བྱས་ཀྱི་སྔོན་ལ་སྔོན་འགྲོ་གི་ཨ་ལི་དེ་ཚོ་ཚང་མ་གི་སྒང་ལ་རྨང་གཞི་དེ་ག་བ་ལ་བཞག་དགོས་ཡོད་མེད། མ་རྩ་ཆེ་ཤོས་དེ་ག་བ་ལ་བཙུགས་དགོས་ཡོད་མེད། ཨ་ནི་དེ་ལ་དཔག་པའི་འབྲས་བུ་ཆེ་ཤོས་དེ་ག་བ་ནས་ཡོང་གི་ཡོད་མེད་དེ་ངོས་ཟིན་མ་ཐུབ་དུས་སྐབས་སུ་ཨ་ནི་སློབ་གྲྭ་གི་མ་འགྲོ་གི་སྔོན་ལ་རེད་ཟེར་ཡ་དེ་ར་སྤྲད་དུས་སྐབས་སུ་ཨ་ནི་ཁོ་ཚོ་མང་པོ་ཅིག་ཧང་སང་སང་བྱས་ནས་དེ་དངོས་གནས་ཀྱི་གནད་འགག་འདུག་ཟེར་ཡ་གི་ར་འཕྲོད་ཡ་དེ་འདྲའི་གི་ངོས་འཛིན་ཆེན་པོ་ཅིག་ཡོང་བའི་བཟོ་ལྟ་ཅིག་མཐོང་གི་འདུག་ང་ཚོ། ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡིན་པ་ཡིན་ན་སྤུ་གུ་ཆུང་ཆུང་ད་ལོ་ད་གང་ལྟར་ཅིག་10་མན་འདབ་ཡིན་པ་ཡིན་ན་ལོ་ཉི་མ་རེ་ལ་ཆུ་ཚོད་8-9་གཉིད་ཉལ་དགོས་དེ་གལ་ཆེན་པོ་རེད་ཟེར་གྱི་འདུག། ཕ་མ་འགའ་ཤས་འཕྱི་བོ་དེ་ཕ་མ་མཉམ་དུ་སྤུ་གུ་ཡང་གཉིད་ཉལ་དེ་ཚོ་འཕྱི་བོ་ཞེ་པོ་ཉལ་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་གནད་འགག་ཆེ་ལོས་རོགས་ཅིག་ཆགས་ཀྱི་ཡོད་རེད། དུས་ཚོད་གཉིད་ཉི་མ་གཅིག་ལ་ཆུ་ཚོད་8-9་གཉིད་ཁུག་དགོས་དེ་ཚོ་གལ་ཆེན་པོ་ཡིན་པ། གཉིད་ཁུག་ཡས་དེ་དགོང་དག་ཡིན་པ་ཡིན་ན་གང་སྔ་སྔ་ཉལ་དགོས་དེ་གལ་ཆེན་པོ་ཡིན་པ། འདི་ཚོ་ཐད་ལ་རྣམ་པ་ཚོ་གི་ཅིག་གི་དགོངས་ཚུལ་ག་འདྲ་ཡོད། ལའོ། འདི་སྒང་ལ་འདི་གནད་འགག་ཆེན་པོ་རེད། སྤུ་གུ་གཉིད་ཁུག་བཅུག་ཡ་དང་འདི་ཚོ་ག་རེ་ལབ་ན་སྤུ་གུ་གི་གཉིད་ཁུག་པའི་བརྒྱུད་རིམ་གྱི་ནང་ལོགས་ལ་སྤུ་གུ་གི་ཀླད་པ་འདི་ཚོ་འཚར་ལོངས་ཡག་པོ་དཔེ་ཡོང་གི་འདུག་ཨ། ད་ལྟ་གི་སྤུ་གུ་གཉིད་ཁུག་བསྡད་དུས་སྐབས་སུ་སྤུ་གུ་གི་ཀླད་པ་གི་འཚར་ལོངས་ཡག་པོ་ཡོང་གི་ཡོད་ཟེར་ཡ་ཅིག་ཡོད་རེད། ཀླད་རྩ་འདི་ཚོ་ཡ་རྒྱས་ཡ་དང་འདི་འདྲའི་སྒང་ལ་ཁོ་ངལ་གསོ་བྱས་ནས་བག་ཕེབས་པོ་བྱས་ནས་དེ་ལ་ཅིག་ག་ལབ་དགོས་རེད། ཕོག་ཐུག་བཏང་ནས་ཅིག་ཡང་མེད་པ་གི་སྒང་ནས་ལྷོད་ཆགས་པོ་བྱས་ནས་ད་ཕ་མ་འདི་ལ་སྦྱར་ནས་ཉལ་གི་ཡོད་པ་ཡིན་ན་འདྲ། ཨ་མ་གི་འོ་མ་ལ་སྦྱར་ནས་ཉལ་གི་ཡོད་ན་འདྲ། དྲོད་ལ་སྦྱར་ནས་ཉལ་གི་ཡོད་ན་འདྲ། འདུག་སེ་བྱས་ནས་ཁོ་ཉལ་ནས་ལྷོད་ཆགས་པོ་བྱས་ནས་ཉལ་བཅུག་པ་ཡིན་ན་ཁོ་འཚར་ལོངས་ལ་ཁོ་འཚར་ལོངས་ཡོང་ཡ་ལ་དགེ་མཚན་ཆེན་པོ་ཅིག་ཡོང་གི་ཡོད་རེད། གཞན་དེ་ག་ལབ་དགོས་རེད། ཡང་ད་ལྟ་གི་ང་ཚོ་གི་ལབ་ཡ་དེ་རེད། ཕ་མ་རབ་སྲིད་དང་འཁྲིག་པ་ཤོར་མཁན་དེ་འདྲ་ཡིན་ན་སྤུ་གུ་གཉིད་ཁུག་ཡ་ལ་ཡ་ཁོ་དེ་བར་ལ་བར་ཆད་ཅིག་བཏང་གི་རེད། འདི་ཁུག་མ་བཅུག་དེ་འདྲ་བྱེད་དུས་སྐབས་སུ་ཨ་ནི་ནང་གི་དེ་འདྲ་གི་ཟང་ངེ་ཟིང་ངེ་གི་སྤུ་གུ་གི་འཚར་ལོངས་ཀྱི་བརྒྱུད་རིམ་ནང་ལ་ཏན་ཏན་བག་ཆགས་སྡུག་ག་ཅིག་ཡོང་གི་ཡོད་རེད། ཨ་ནི་བུ་དྷ་སྐྱབས་ལགས་ཀྱིས་དུས་ཚོད་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་ལགས། ཐུགས་རྗེ་ཆེ། ལགས་སོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཁག་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དང་དེ་བཞིན་ཨ་རིའི་གྲོང་ཁྱེར་མང་པོ་ཞིག་ཏུ་གཟའ་སྤེན་པར་རྔམ་སྟོན་ཁྲོམ་སྐོར་བ་སྟོང་ཚོ་མང་པོའི་འདུ་འཛོམས་དང་བཅས་ཨ་མི་རི་ཀའི་ནང་དུ་སྤྱི་དམངས་ཀྱི་ཁྲོད་དུ་མེ་མདའ་ཉོ་ཆོག་པ་དང་མེ་མདའ་ཉར་ཆོག་པའི་ཁྲིམས་ལ་བསྒྱུར་བཅོས་དང་དམ་དྲག་ཆེ་ལ་གཏང་དགོས་པའི་དགོས་འདུན་བྱུང་ཡོད་པ་རེད། རྔམ་སྟོན་ཁྲོམ་སྐོར་དེ་ཚོ་སློབ་ཕྲུག་གིས་སྣེ་ཁྲིད་པ་ཞིག་དང་སློབ་ཕྲུག་དང་ཕ་མ་ལ་སོགས་སྟོང་ཚོ་མང་པོས་མཉམ་ཞུགས་བྱས་ཡོད་པ་ཞིག་བྱུང་ཡོད་པ་རེད། བསྡད་སར་དམག་འཁྲུག་ཡོད་ས་དཀྱིལ་ཤར་གྱི་རྒྱལ་ཁབ་སི་རི་ཡ་ཡི་ཤར་རྒྱུད་ཀྱི་ས་ཁུལ་གོ་ཊ་ཞེས་པ་དེ་ནས་གྱེན་ལོག་ཚོགས་སྡེ་ཧྥ་ལག་ཨལ་ར་ཧ་མན་ཟེར་བ་དེའི་མི་ཁུངས་7000་སྐོར་ཞིག་ཐེ་བའི་མི་འབུམ་1་དང་5000་ལྷག་ས་ཁུལ་དེ་ནས་ཐོན་ཟིན་པ་ཞིག་ཨུ་རུ་སུ་དང་སི་རི་ཡའི་བརྒྱུད་ལམ་ཚོས་གནས་ཚུལ་སྤེལ་གྱི་འདུག་ཨུ་རུ་སུ་དང་སི་རི་ཡའི་སྲིད་གཞུང་གི་ལྷན་དུ་གྱེན་ལོག་སྡེ་པ་དེས་གྲོས་མཐུན་ཅིག་བྱས་པའི་འོག་ཏུ། གྱེན་ལོག་སྡེ་པ་དེའི་ཡུལ་དམག་དང་དེ་ཚོའི་ནང་མི་སྟོང་ཕྲག་མང་པོ་ཞིག་ས་ཁུལ་དེ་ནས་ཐོན་ནས། ནུབ་བྱང་གི་ས་ཁུལ་ཨིད་ལིབ་ཞེས་པའི་ཁུལ་ལ་འགྲོ་གི་ཡོད་པ་རེད་འདུག་དེ་ལྟར་གྱི་འོག་སི་རི་ཡའི་ཤར་རྒྱུད་དུ་ད་ཆ་གྱེན་ལོག་གིས་ཟིན་པའི་ས་ཁུལ་གཅིག་རང་གཅིག་ལྷག་ཡོད་པ་དེ་ཌུ་མ་ཞེས་པའི་གྲོང་ཁྱེར་དེ་ཆགས་ཀྱི་འདུག་གཟའ་སྤེན་པར་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་ཊུའི་ཊར་དྲ་ཤོག་ཐོག་ཧྥ་རན་སི་ལ་ཐུགས་གསོ་སྤེལ་གནང་ཞིང་། གཟའ་པ་སངས་ཀྱི་ཉིན་མོར་ཧྥ་རན་སི་གི་ལྷོ་ནུབ་གྲོང་ཁྱེར་ཊེ་བྷར་སི་རུ་ཚོང་ཁང་གཅིག་གི་ནང་དུ་མེ་མདའ་ཐོགས་པའི་མི་གཅིག་གིས་དྲག་སྤྱོད་ཀྱི་འོག་ཉེན་རྟོག་པ་གཅིག་ཐེ་བའི་མི་བཞི་དམར་གསོད་བྱུང་བའི་དྲག་སྤྱོད་ལ་སྐྱོན་བརྗོད་ཁ་རྡུང་གནང་སོང་། ཉེན་རྟོག་པ་དེའི་སྲོག་ཤོར་སྟངས་ནི་མེ་མཚོན་འཕང་མཁན་གྱི་མི་དེས་གཏའ་མར་བཟུང་བའི་མི་སྲོག་སྐྱོབ་ཐབས་ལ། གཏའ་མར་བཟུང་བའི་མི་དེ་དང་ཉེན་རྟོག་པ་དེས་རང་ཉིད་བརྗེ་པོ་བརྒྱབ་པའི་རྗེས་སུ་བྱུང་འདུག་ཨི་སི་རེལ་གྱི་གཞུང་གིས་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཨི་རི་ཊེ་རི་ཡ་དང་སུ་དཱན་སོགས་ནས་ཨི་སི་རེལ་ལ་སྐྱབས་བཅོལ་ཞུ་བར་ཡུལ་སྤོས་མཁན་མི་ཁྲི་4་ཙམ་ཡོད་པ་ཚོ་ཚོང་ལས་འཚོལ་བར་ཡོང་མཁན་ལ་ངོས་འཛིན་གྱི་ཡོད་པ་བརྗོད་དེ། ཨི་སི་རེལ་གྱིས་བདག་པོ་རྒྱག་དགོས་པའི་ཁྲིམས་ཐོག་གི་འགན་མེད་པ་བརྗོད་ནས། ཁོང་ཚོ་ཨ་ཧྥེ་རི་ཁའི་ས་ཆ་གཅིག་ཏུ་ལོག་རྒྱུ་དང་། མ་ལོག་ཚེ་བཙོན་འཇུག་བྱ་རྒྱུ་གསལ་བསྒྲགས་བྱས་པར། གཟའ་སྤེན་པར་དེར་ཡོད་ཨ་ཧྥེ་རི་ཁ་ནས་སླེབས་པའི་མི་ཚོ་དང་ཨི་སི་རེལ་གྱི་ཡུལ་མི་ཁག་བཅས་མི་སྟོང་ཚོ་མང་པོས་ཨི་སི་རེལ་གྱི་གཞུང་ལ་ངོ་རྒོལ་བྱས་འདུག་གླིང་ཆེན་ལྷོ་ཨ་མེ་རི་ཁའི་རྒྱལ་ཁབ་ཕེ་རུ་གི་སྲིད་འཛིན་པེ་ཏྲོ་ཕ་བློ་ཁུ་ཛི་ཀིན་སི་ཀི་གིས་གཟའ་འཁོར་སྔ་མར་ལས་གནས་ནས་དགོངས་པ་ཞུས་པའི་རྗེས་འདིར་ཁོང་གི་འགྲིམ་འགྲུལ་ལ་རྒྱལ་ཁབ་དེའི་ཁྲིམས་དཔོན་གཅིག་གིས་དམ་དྲག་གནང་ནས་འབྱུང་འགྱུར་གྱི་ཟླ་བ་18་ཀྱི་རིང་ལ་ཕེ་རུ་ནས་ཕྱིར་ཕེབས་མ་ཆོག་པ་བཅད་ཁྲ་བཏང་འདུག་ཕེ་རུ་གི་སྲིད་འཛིན་ཟུར་པ་དེས་ཨ་བོའི་བཟོ་ཚོང་ཁང་ཆེན་པོ་གཅིག་དང་འབྲེལ་བའི་ལྐོག་ཟ་རུལ་སུངས་ཀྱི་ཉེས་ཆད་གནང་ཡོད་ཉེན་གྱི་ཞིབ་འཇུག་ཞིག་གིས་ཁོང་ལ་ནག་ཉེས་སྐྱོན་འཛུགས་བྱུང་ཉེན་ཆེན་པོ་ཞིག་གི་སྐབས་མཚམས་ལ་དགོངས་པ་ཞུས་ཡོད་པ་རེད། ཨ་མི་རི་ཀའི་དམག་གིས་གསུངས་གསལ་ལ། ཁོང་རྣམ་པས་གཟའ་སྤེན་པར་ལི་པི་ཡའི་ལྷོ་ནུབ་ཁུལ་གྱི་བྱེ་ཐང་ཁུལ་དུ་དྲག་འཐབ་པ་འཚོ་སའི་གནས་མེད་པ་བཟོས་དོན་ལ། ཨུ་བྷ་རི་ཟེར་བའི་གྲོང་ཁྱེར་གྱི་ཕྱི་རོལ་དུ་ལི་པི་ཡའི་ཁྲི་པོ་ལིར་ཡོད་པའི་གཞུང་དང་མཉམ་ལས་ཀྱི་ངང་། གནམ་ཐོག་ནས་རྒོལ་རྡུང་བཏང་ནས་དེའི་འོག་དྲག་སྤྱོད་པ་གཉིས་བསད་པ་ཞིག་བརྗོད་ཀྱི་འདུག་ཨི་ཇེབ་རུ་སང་ཉིན་ནས་ཉི་མ་གསུམ་གྱི་རིང་སྲིད་འཛིན་གྱི་འོས་བསྡུ་འགོ་བཙུགས་པའི་ཉི་མ་གཉིས་ཀྱི་གོང་ཁ་ས་ཨི་ཇེབ་ཀྱི་གྲོང་ཁྱེར་ཨ་ལེག་ཛན་ཌྲ་རུ་རླངས་འཁོར་ལ་འབར་རྫས་བཀར་བའི་འབར་གས་བྱུང་སྟེ་མི་གཉིས་ལ་སྲོག་སྐྱོན་དང་བཞི་ལ་རྨས་སྐྱོན་བྱུང་འདུག་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་ཀྱི་ཚོགས་རྒྱུའི་གྲོས་མོལ་ཚོགས་འདུ་དེའི་གྲ་སྒྲིག་ལ་ཐུག་འཕྲད་དེ་གཟའ་འཁོར་རྗེས་མར་བྱེད་ཀྱི་ཡོད་པ་གསལ་བསྒྲགས་བྱས་སོང་། གོང་དུ་དེ་རིང་ཞོགས་པའི་གསར་འགྱུར་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན་པས། ཞུས་ཟིན་པའི་ང་ཚོའི་གསར་འགྱུར་ལས་རིམ་གོ་སྒྲིག་གནང་མཁན་འགྲོ་དོན་ལགས་དང་འཕྲིན་གཏོང་ལག་རྩལ་བ་ཁེ་ཕིན། ལས་རིམ་ངོ་སྤྲོད་ཞུ་མཁན་བདེ་ཆེན་རྒྱ་མཚོ་བཅས་ཡིན་པས། ལྷན་རྒྱས་ཚོས་ང་ཚོའི་གསར་འགྱུར་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་སུ་མཇལ། This program has come to you from the Voice of America, Washington.